དེ་ནས་ད་ང་རང་ཚོ་བདེན་བཞི་དང་རྟེན་འབྲེལ་གྱི་ཐོག་ནས་ནང་ཆོས་ངོ་སྤྲོད་བྱེད་ཡ་ད་རིང་ཉི་མ་དྲུག་པ་ཆགས་བསྡད་ཡོད་རེད། ད་ད་རིང་བདེན་བཞི་དང་རྟེན་འབྲེལ་ངོ་སྤྲོད་མཐའ་མ་རེད། ད་སང་ཉིན་དབང་རེད་བ། སྤྱན་རས་གཟིགས་ཀྱི་དབང་། ད་ད་རིང་ང་རང་ཚོ་ད་བདེན་བཞི་དང་རྟེན་འབྲེལ་ངོ་སྤྲོད་ཀྱི་ནང་ནས། བཅོམ་ལྡན་འདས་ཀྱིས་ད་གསུང་ཡ་ངོ་མ་འདྲ་བོ་དེ། དེ་ནས་ཅིག་ད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་བྱས་ནས། འོ་ད་བདེན་བཞི་གི་ཉམས་ལེན་བྱེད་སྟངས་དེ་གསུངས། ད་བདེན་བཞི་གི་ཉམས་ལེན་བྱེད་སྟངས་ནང་ནས། སྡུག་བསྔལ་ཤེས་པར་བྱ་ཟེར་གྱི་སྐོར་ལ། དང་སྡུག་བསྔལ་བདེན་པའི་གི་ངོ་སྤྲོད་དང་། སྡུག་བསྔལ་བདེན་པ་སྒོམ་སྟངས་དེ་གྱད་དེ་ང་རང་ཚོ་ཆ་ཚང་བསླབ་ཚར་བ་རེད་ལ། དངོས་སུ་ལག་ལེན་ཡང་བསྟར་བ་རེད། དེ་ནས་དོན་ཚན་གཉིས་པ་དེ་ལ། ཀུན་འབྱུང་སྤང་བར་བྱ་ཟེར་ནས། ད་ཀུན་འབྱུང་སྤང་བར་བྱ། གཉིས་པ་ཀུན་འབྱུང་བདེན་པའི་སྐོར་དེ་རེད། ད་ཀུན་འབྱུང་བདེན་པའི་སྐོར་དེ་ངོ་སྤྲོད་དང་། ཨ་ནི་ཉམས་ལེན་བྱེད་སྟངས་བསླབ་ཚར་བ་རེད། ཡང་ང་རང་ཚོ་ལག་ལེན་ཡང་བསྟར་བ་རེད། ད་དེ་ནས་ཁ་སང་། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་གྱི་འགོག་བདེན་དང་ལམ་བདེན་གཉིས་པོ་དེ་ངོ་སྤྲོད་མདོར་ཙམ་ཅིག་ཞུས་པ་རེད། ད་ད་རིང་ང་ཚོ་ངོ་སྤྲོད་ཏོག་ཙམ། ད་ཁ་སང་ཞུས་པའི་མཚམས་དེ་ནས་མུ་མཐུད་ནས་ངོ་སྤྲོད་རྒྱས་པ་ཞུ་རྒྱུ་དང་། དེ་ནས་ཡང་ད་སྒོམ་ཉམས་ལེན་ཡང་གནང་དགོས་ཀྱི་ཡོད་རེད། ད་འདི་ཡིན་དུས་ཁ་སང་ང་ཚོ་ཤོག་གྲངས་བྱས་པ་ཡིན་ན་འདི་ཡིན་པ། ད་ལྟ་ངོ་སྤྲོད་ཀྱི་སྐབས་ཀྱི་ལམ་བདེན་དང་འགོག་བདེན་དང་ལམ་བདེན་གྱི་ངོ་སྤྲོད་སྐབས་དེ་ལ། ཤོག་གུ་ལྔ་པའི་གི་ཨ་ནི་འོག་ནས་ཡར་ཤོག་གུ་ལྔ་པར་དང་སྔོན་ལ་ཤོག་གུ་ལྔ་པ་དེ་གཟིགས་ཨ། ཤོག་གུ་ལྔ་པ་བྱས། ལམ་བདེན་དང་འགོག་བདེན་དང་ལམ་བདེན་ངོ་སྤྲོད་དེ་རེད། ད་སྒོམ་སྟངས་དེ་ཤོག་གུ་ཡོང་གི་རེད། ཨ་ལེ་ངོ་སྤྲོད་དེ་ལ། ཤོག་གུ་ལྔ་པའི་གི་འོག་ནས་ཡར་བརྩིས་ནས་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། བརྒྱད་པ་འདི་ལ་ཡ། དེ་ལྟ་བུའི་བསླབ་པ་གསུམ་དེ་ཉིད་ཟེར་གྱི་འདུག་པས། འོ་དེ་ནས་རེད་ད། ངས་ཡང་བསྐྱར་ཞུ་གི་ཡོད། ད་དཔེ་ཆ་གཟིགས་མཁན་དེ་ཉན་ཡ་གལ་ཆེན་པོ་རེད། ཡི་གེ་ཀློག་ཤེས་མཁན་དང་ཟིན་བྲིས་ཏོག་ཙམ་རྒྱབ་མཁན་ཐུབ་མཁན་ཡིན་ན། ཤོག་གྲངས་དེ་ལྔ་པ་བྱས་དང་པོ། ཤོག་གྲངས་ལྔ་པའི་གི་འོག་ནས་ཡར་བརྩི་ཡ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ། ད་འདི་དགུ་པ་འདི་ལ་ཚིག་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ལྟ་བུའི་བསླབ་པ་གསུམ་དེ་ཉིད་ཟེར་བ། འོ་དེ་རེད། ད་འདི་ག་ཏུ་གཟིགས་ཨ། ད་སྔོན་ལ། དེ་ལྟ་བུའི་བསླབ་པ་གསུམ་ཟེར་དེ་ལ་པེན་སིལ་གྱི་རྟགས་ཅིག་སྐྱོན་དང་། པེན་སིལ་གྱི་རྟགས་ཅིག་སྐྱོན། བྱས་ཙང་ཀ་བསླབ་པ་གསུམ་ཟེར་གྱི་འདུག་བ། བསླབ་པ་གསུམ་ཟེར་གྱི་ཚིག་ད་ག་རང་རྒྱ་གར་སྐད་ལ་ག་རེ་ཡོད་རེད་ལབ་ན། ཏི་རི་ཤིག་ཤ་ཟེར་ཡོད་རེད། བྱས་ཙང་འདི་ཟེར་དུས་ཙམ་པ་བསླབ་པ་གསུམ། གསུམ་ཟེར་དུས་ཏི་རི་རེད་བ། ཏི་རི། བསླབ་པ་བསླབ་པ་ཟེར་དེ་ཤིག་ཤ། ཤིག་ཤ། བྱས་ཙང་ཤིག་ཤ་ཟེར་དུས་ག་རེ་གོ་གི་འདུག་རྒྱ་གར་སྐད་ལ་ཡང་ཤིག་ཤ་ལབ་དུས་ཨ་ནི་སོ་སོའི་ངོས་ནས་སྦྱང་ཡག་སློབ་ཡག་ཤེས་ཡག་འོ་དེ་གི་དེ་ཟེར་དགོས་པ། དོན་དག་མདོར་བསྡུས་པ་ཡིན་ན་སོ་སོའི་ངོས་ནས་ཨ་ནི། རྒྱ་གར་སྐད་ལ་ཚིག་འདི་བེད་སྤྱོད་མང་པོ་བཏང་འདུག་གྱཱན་པྲབ་ཏ་ཟེར་གྱི་འདུག་བ། བྱས་ཙང་གྱཱན་པྲབ་ཏ་ཟེར་དུས་ཙམ་པ་སོ་སོ་ལ་ཡ་ཡོན་ཏན་དང་ཤེས་ཡོན་ཐོབ་པར་བྱེད་པ་དེ་རེད། བྱས་ཙང་ཤེས་ཡོན་ཐོབ་པ་ལ་དང་པོ་ཤེས་ཡོན་དེ་ག་འདྲས་ཡིན་མིན་དེ་སོ་སོ་གི་ངོས་ནས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བསླབ་དགོས་གོ། དེ་འདྲ་ཡིན་ཙང་བསླབ་པ། བསླབ་པ་བསླབ་པ་ཟེར་ཡ་གི་དོན་དག་དེ་དེ་རེད། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་བསླབ་དགོས་ཡ། ཤེས་དགོས་ཡ། ཨ་ནི་ཅིག་ལག་ལེན་ལ་བསྟར་དགོས་ཡ། འོ་ད་དེ་བསླབ་པ། ཤིག་ཤ། བསླབ་པ་གསུམ་ཟེར་དུས་ཙམ་པ་ཏི་རི་ཤིག་ཤ་ཟེར་རེད། འོ་ད་དེ་རེད། བྱས་ཙང་འདི་ཡིན་དུས་བཀའ་འགྱུར་ནང་ལ་བསླབ་པ་གསུམ་བསྟན་པའི་མདོ་ཟེར་མཁན་དེ་འདྲ་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། ནང་པ་སངས་རྒྱས་པ་སྤྱི་ཡོངས་ནས་ཐེག་པ་ཆེ་ཆུང་སྔགས་དང་བཅས་པ། ཨ་ནི་ཅིག་ཐེ་ར་ཝ་ད་མ་ཧཱ་ཡ་ན་བཛྲ་ཡ་ན། ཡན་གསུམ། ཏི་རི་ཡན། འོ་ད་ཚང་མ་གི་ཉམས་ལེན་བྱེད་ཡ་ཨ་ནི་ཡོད་དོ་མེད་དོ་དེ་བསླབ་པ་གསུམ་ཟེར་དེ་རེད། བསླབ་པ་གསུམ་ལབ་ན་ ཐེག་དམན་ཐེག་ཆེན་ག་པར་ཚིག་འདི་བེད་སྤྱོད་བཏང་ཡིན་ན་ཚང་མས་མགོ་ཚོས་ཀྱི་ཡོད་རེད། རེད་བ། བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་པོ་དེ་འདྲས་ལབ་ན་ཡང་ཐེག་དམན་དེ་འདྲས་འགའ་ཤས་ལ་གསུང་དུས་མགོ་ཚོས་མ་ཚོས་སྣ་ཚོགས་ཡོད་རེད། རེད་བ། བྱས་ཙང་ད་ད་ལྟ་བསླབ་པ་གསུམ་ཟེར་ཡ་དང་བདེན་པ་བཞི་ཟེར་ཡ་གི་སྐད་ཆ་ལ་སླེབས་ཡོང་དུས་རྟེན་འབྲེལ་ཟེར་མཁན་འདྲ་པོ་དེ་འདྲ་སླེབས་དུས་ནང་པ་ཡོངས་རྫོགས་གཅིག་པ་འགྲོ་གི་ཡོད་རེད། ཚང་མས་ཀྱིས། བྱས་ཙང་དེ་འདྲ་ཡིན་ཙང་བསླབ་པ་གསུམ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར། ད་བསླབ་པ་གསུམ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཁ་སང་ངས་ངོ་སྤྲོད་ཞུས་ཚར་རེད། ད་རེད་དེ་བསླབ་པ་གསུམ་དེ་ཏོག་ཙམ་གསལ་རུ་ཅིག་བཏང་ནས་ང་རང་ཚོ་འདྲ་བོ་ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འཇུག་མི་ཕལ་པ་ཅིག་གིས་ཨ་ནི་བསླབ་པ་གསུམ་ཉམས་ལེན་འདྲ་ཅིག་བྱས་ན་ག་འདྲ་བྱེད་དགོས་རེད་ཅེས་ལབ་དུས། ཨ་ནི་གཞི་ནས་འཕགས་ལམ་ཡན་ལག་བརྒྱད་ཀྱི་ཐོག་ནས་ཉམས་ལེན་བྱས་ན་ཨ་ནི་གསལ་པོ་ཆགས་འགྲོ་གི་ཡོད་རེད། ཡག་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དེ། དེ་ལྟ་བུའི་བསླབ་པ་གསུམ་དེ་ཉིད་ལས་དང་པོ་བས་ཉམས་ལེན་བྱེད་ཚུལ། ལས་དང་པོ་བ་ཟེར་དུས་ལས་རྩི་སྟངས་མང་པོ་ཡོད་རེད། ཞིང་ཁ་བྱེད་ཡས་ཀྱི་ལས། ཞིང་ཁ་གི་ལས་དང་པོ་བ་ལབ་ན་ཞིང་ཁ་གི་ལས་ཀ་དང་པོ་བྱེད་མཁན་དེ། ཞིང་ཁ་ལས་ཀ་བྱས་ནས་ཉམས་མྱོང་ཞེ་དྲག་མེད་མཁན་དང་པོ་དེ་ཡིན། སློབ་གྲྭ་ལ་ཕྱིན་རྗེས་སློབ་ཕྲུག་ལས་དང་པོ་བ་ལབ་ན་སློབ་གྲྭ་ལ་འཛུལ་ཚར་ཟེར། སློབ་སྦྱོང་ག་འདྲས་བྱེད་དགོས་པའི་ཉམས་མྱོང་ཞེ་དྲག་མེད་བསྡད་མཁན་དེ་ལ་ལས་དང་པོ་བ། དོན་དག་མདོར་བསྡུ་ན་ལས་དང་པོ་བ་ཞེས་པའི་ཚིག་གི་དོན་དག་དེ་ལས་ཀ་དང་པོ་བྱེད་མཁན་ལབ་དགོས་པ་རེད། ད་འདི་སྐབས་བབ་ཀྱི་བྱ་བ་ལ་སྦྱར་དགོས་རེད། ད་སྐབས་འདིར་ལས་དང་པོ་བའི་ཉམས་ལེན་བྱེད་ཚུལ་ལབ་དུས་ཙམ་པ་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་གཅིག་ལ། ཨ་ནི་དང་པོ་བྱེད་མཁན་གཅིག་དང་ཉམས་མྱོང་དགའ་རོགས་ས་ནས་རྙིང་པ་ཉམས་མྱོང་བསགས་ཚར་མཁན་གཉིས་ཡོད་རེད། བྱས་ཙང་ད་ད་ལྟ་དེ་ལས་དང་པོ་བ་ཟེར་དུས་སངས་རྒྱས་ཀྱི་ཆོས་ལ་ང་དང་པོ་ད་སངས་རྒྱས་ཆོས་ལ་ཉམས་ལེན་བྱས་ཏེ་ང་ད་ལྟ་འགོ་བཙུགས་ཡ་ཡིན་ད། ང་དང་པོ་ཡིན་ད། སྔ་མ་ཞེ་དྲག་རྒྱུས་མེད། ཉམས་ལེན་ཞེ་དྲག་བྱེད་མ་མྱོང་། གོམས་གཤིས་ཞེ་དྲག་མེད། ང་དང་པོ་ཉམས་ལེན་བྱེད་ག་འགྲོ་གི་ཡོད་ད་ཟེར་མཁན་དེ་ལ་ལས་དང་པོ་བའི་ཉམས་ལེན་པ་ལབ་དགོས་རེད་ད། ལས་དང་པོ་བའི་ཉམས་ལེན་པ་ཟེར་དུས་ཉམས་ལེན་དང་པོ་བྱེད་མཁན་དེ་ལ་གོ་དགོས་རེད། བྱས་ཙང་འདི་ཡིན་དུས། ལས་དང་པོ་བའི་གི་ཨ་ནི་ཉམས་ལེན་བྱེད་ཚུལ་གསལ་བར་བྱས་ན། འཕགས་ལམ་ཡན་ལག་བརྒྱད་དང་སྦྱར་ཏེ་ཉམས་ལེན་བྱས་ན་ལེགས་པར་གསུངས་པས། དེ་པེན་སིལ་གྱི་རྟགས་ཀྱི་ད་རུང་འགྲིག་རྟགས་ཅིག་བརྒྱབ་མཚམས་དེ་སླེབས་སོང་ཟེར་བ་ལ། བྱས་ཙང་འདི་ཡིན་དུས་ཙམ་པ་དེའི་ཚིག་ནང་ལ་ག་རེ་སླེབས་སོང་། འཕགས་ལམ་ཡན་ལག་བརྒྱད་ཟེར་མཁན་ཞིག་སླེབས་སོང་ཨ། དེ་པེན་སིལ་གྱི་འདུག་སེ་རིང་པོ་བྱས་ནས་འཐེན། བྱས་ཙང་འཕགས་ལམ་ཟེར་དུས་ཙམ་པ་ཨ་ནི་ཨཱརྱ་མཱརྒ། འོ་ད་གང་ལྟར་འཕགས་པའི་གང་ཟག་ད་ལྟ་འདི་འཕགས་ཟེར་དུས་ཨའུ་ཕ་ག་ཟེར་འཕགས་རེད་ད། ཕ་ག་འཕགས་དེ་མ་རེད་ད། ཁྱེད་རང་ཚོ་ཞིང་ཁ་ལ་ཡ་སྡུག་པོ་བཏང་མཁན་གྱི་རི་ཕག་འདི་མ་རེད། རི་ཕག་ཕག་ཟེར་དེ་མ་རེད་ད། དེ་ཨའུ་ཕ་ག་ཟེར་འཕགས། ཨའུ་ཕ་ག་ཟེར་འཕགས་ཟེར་དུས་བྱིས་པ་སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པ། གོང་དུ་ཨ་ནི་ཁྱད་པར་འཕགས་པ། ཨ་ནི་ཅིག་གི་མཐོ་བ་ཡག་ག་ལེགས་པ་འོ་དེ་འདྲའི་ཅིག་ལ་གོ་དགོས་རེད་བ། དེ་ཡིན་དུས། ནམ་རྒྱུན་ང་རང་ཚོ་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ། སོ་སོ་སྐྱེ་བོ་ལབ་ཡ་དེ། ཏདྱ་ཐཱ་ག་ཏེ་ག་ཏེ་ཟེར། ག་ཏེ་གཉིས་པ་སྦྱོར་ལམ་རེད་བ། སྦྱོར་ལམ་མན་ཆད་སྦྱོར་ལམ་གྱི་རྟོགས་པའི་ཡོན་ཏན་ཨ་ནི་ཡོད་པ་དེ་མན་ཆད་ཀྱི་ང་རང་ཚོ་ཚང་མ་སོ་སོ་སྐྱེ་བོ་ཟེར་དེ་རེད། ད་སྟོང་པ་ཉིད་བདག་མེད་པ་མངོན་སུམ་དུ་མཐོང་བའི་ཤེས་རབ་དེ་སྐྱེ་ཡོང་དུས་མཐོང་ལམ་ཐོབ་པ་རེད་བ། དེ་དུས་ཏདྱ་ཐཱ་ག་ཏེ་ག་ཏེ་མ་རེད། པཱ་ར་ག་ཏེ་ཟེར་དེ་སླེབས་ཀྱི་ཡོད་རེད། བྱས་ཙང་པཱ་ར་ག་ཏེ་པཱ་ར་སམ་ག་ཏེ་པཱ་ར་ག་ཏེ་ཟེར་ནས་བདག་མེད་པ་མངོན་སུམ་དུ་མཐོང་བའི་ལམ་མཐོང་ལམ་རེད། དེ་ཐོབ་པ་ཡན་ཆད་ཀྱི་སྐྱེས་བུ་དེ་ཚོ་ལ་འཕགས་པའི་གང་ཟག་ཟེར་གྱི་ཡོད་རེད། དེའི་རྒྱུད་ལ་ཡོད་པའི་ལམ་གྱི་ཡོན་ཏན་ལ་འཕགས་ལམ་ཟེར་གྱི་ཡོད་རེད། བྱས་ཙང་འཕགས་ལམ་ཟེར་དུས་ཙམ་པ་མཐོང་ལམ་ཡན་ཆད་ཀྱི་ཨ་ནི་སྐྱེས་བུ་ཁྱད་པར་འཕགས་པ། འོ་ད་མཐོང་ལམ་པ། སྒོམ་ལམ་པ། དགྲ་བཅོམ་པ། སངས་རྒྱས་ཟེར་མཁན་ཚང་མ་འཕགས་པའི་གང་ཟག་རེད། དེ་འདྲའི་གི་འཕགས་པའི་གང་ཟག་གི་རྒྱུད་ཀྱི་ལམ་དེ་ལ་ལམ་ཉམས་ལེན་དེ་ལ་འཕགས་ལམ། དེ་འདྲའི་གི་འཕགས་ལམ་དེ་ཨ་ནི་ཐོབ་པར་བྱེད་ཀྱི་ཐབས། ཡང་ན་འཕགས་ལམ་དེ་ཡི་ཆ་ཤས་སུ་གྱུར་པའི་ལམ་དེ་ལ་འཕགས་ལམ་ ཡན་ལག་ཟེར་དེ་དེ་རེད། ཡན་ལག་ཨ་ནི་དེ་ལ་གྲངས་ཀ་བརྒྱད་ཡོད་ཙང་བརྒྱད། འཕགས་ལམ་ཡན་ལག་བརྒྱད་ཟེར་ནས་ད། ཨ་ཤྟཱང་ག་མརྒ་ཟེར་ནས་རྒྱ་གར་སྐད་ལ་ཡ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་འཕགས་ལམ་ཡན་ལག་བརྒྱད་ལབ་རེད། ད་འདི་འཕགས་ལམ་ཡན་ལག་བརྒྱད་ལབ་ཡ་དེ་ང་རང་ཚོ་ཐེག་ཆེན་གྱི་ཕར་ཕྱིན་གྱི་གཞུང་མང་ཆེ་བ་ལ་འཕགས་ལམ་ཡན་ལག་བརྒྱད་ཀྱི་མཚན་ཉིད་བཤད་ཡོང་དུས་འཕགས་པའི་རྒྱུད་ཀྱི་ལམ། འཕགས་པའི་རྒྱུད་ཀྱི་ལམ་ཟེར་ནས་སྦྱར་ཡོད་རེད། ཡིན་ན་ཡང་ད་ལྟ་ཐེག་དམན་གྱི་གསུང་རབ་འདི་ཚོ་ནང་ལ་འཕགས་ལམ་ཡན་ལག་བརྒྱད་དེ་སོ་སོ་སྐྱེ་བོ་ནས་ཉམས་ལེན་བྱེད་ཡ་ཡོད་ཟེར་ནས་ཉམས་ལེན་བྱེད་ཡ་དེ་གསུང་གི་ཡོད་རེད། བྱས་ཙང་ང་བླ་མ་སྤྱན་རས་གཟིགས་ཀྱིས་འདི་ཡག་པོ་འདུག་བ་གསུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ང་རང་གི་ཡིན་ན་ཡང་འཕགས་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་དངོས་གཞི་དེ་ད་འཕགས་ལམ་ཡིན་པ་ཆགས། འཕགས་ལམ་ཡིན་མཁན་གྱི་ཡན་ལག་བརྒྱད་ཆ་ཤས་བརྒྱད་དེ་ཡིན་པ་ཆགས་ཤོག་ཡིན་ན་ཡང་དེ་འདྲའི་གི་ཉམས་ལེན་ལབ་པའི་ཁ་ཐུག་དེ་ལ་འཕགས་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་ལབ་དུས་ཙམ་པ་ད་ལྟ་ང་རང་ཚོ་སོ་སོ་སྐྱེ་བོ་ལས་དང་པོ་བ་ང་རང་ཚོ་འདྲ་པོ་ཅིག་གི་ཡིན་ན་ཡང་བྱེད་ཡས་བྱེད་ཐུབ་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད་ཟེར་ནས་འོ་ད་འདི་ཤེས་པ་བྱེད་ཨ་རེད་སོང་ཨ། འོ། ད་འདི་བྱས་ནས་འཕགས་ལམ་ཡན་ལག་བརྒྱད་དང་སྦྱར་ཏེ་ཉམས་ལེན་བྱས་ན་ལེགས་པར་གསུངས་ཟེར་ཡ་དེ་བླ་མ་སྤྱན་རས་གཟིགས་ཀྱིས་གསུང་གི་ཡོད་རེད། སྤྱིར་ཐེག་དམན་གྱི་གསུང་རབ་འདི་ཚོ་ནང་ལ་ཡོད་རེད། འདི་བྱས་གསུངས་པའི་བྱས། དེ་འདྲ་ཡིན་པ་ཡིན་ཙང་ད་འོ་ན་འཕགས་ལམ་ཡན་ལག་བརྒྱད་ཟེར་ན་ག་རེ་རེད་ཟེར་ད་དེ་ངོ་སྤྲོད་ཅིག་འགྲོ་དགོས་རེད་བ། དེ་ཡིན་དུས་དང་པོ་འཕགས་ལམ་ཡན་ལག་བརྒྱད་ཀྱི་ངོ་སྤྲོད་ནི་བྱས། ད་འཕགས་ལམ་ཡན་ལག་བརྒྱད་ཀྱི་ངོ་སྤྲོད་འདི་ཡང་ཁུངས་དག་པོ་ཅིག་དགོས་རེད་བ། སངས་རྒྱས་ཀྱི་གསུང་ཅིག་ལ་ཁུངས་གཏུགས་དགོས་རེད་བ། ཁུངས་ག་པར་ཡོད་ཟེར་ན་བཀའ་འགྱུར་ནང་གི་སཱ་ལུ་ལྗང་པའི་མདོ། སཱ་ལུ་ལྗང་པའི་མདོ་ལས་བྱས། ཆོས་གང་ཞེ་ན། འཕགས་པའི་ལམ་ཡན་ལག་བརྒྱད་པ་སྟེ། འདི་དག་སྟེ། ཡང་དག་པའི་ལྟ་བ་དང་གཅིག་ཡང་དག་པའི་རྟོག་པ་དང་གཉིས། ཡང་དག་པའི་ངག་དང་ཟེར་ནས་གསུམ། ཡང་དག་པའི་ལས་ཀྱི་མཐའ་ཟེར་ནས་བཞི། ཡང་དག་པའི་ཚོར་བ་ཟེར་ནས་ལྔ། ཡང་དག་པའི་རྩོལ་བ་ཟེར་ནས་དྲུག་ཡང་དག་པའི་དྲན་པ་ཟེར་ནས་བདུན། ཡང་དག་པའི་ཏིང་ངེ་འཛིན་ཟེར་ནས་བརྒྱད་རེད། འགྲིག་སོང་བ། ད་འདི་བརྒྱད་པོ་འདི་ལ་མདོར་བསྡུས་མདོར་བསྡུས་ངོ་སྤྲོད་བྱས། ཨ་ནི་འདི་ལམ་བསླབ་པ་གསུམ་དང་ག་འདྲ་བྱས་ནས་སྦྱར་དགོས་ཡོད་མེད་དེ་འགྲེལ་བཤད་ཞུ། ད་དང་པོ་རེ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 ་ངོ་སྤྲོད་ཞུས་ན། ཡང་དག་པའི་ལྟ་བ་ཟེར་གྱི་འདུག་བ། བྱས་ཙང་འདི་ཚུལ་དུས་སྔོན་ལ་དང་པོ་ལྟ་བ་ལྟ་བ་ཟེར་དེ་ཡག་པོ་ཤེས་དགོས་རེད། ལྟ་བ་ལྟ་བ་ཟེར་དེ་ག་འདྲ་ཅིག་ཟེར་དགོས་རེད་ལབ་ན། སོ་སོའི་གི་སྤྱིར་བཏང་ང་ཚོ་ཕལ་སྐད་རྒྱབ་པ་ཁ་ཚ། སྤྱིར་བཏང་འགྲོ་བ་མིའི་སྤྱི་ཡོངས་ཀྱི་ང་རང་ཚོ་སྐད་ཆ་བཤད་ཡོང་དུས། མིག་གིས་ལྟ་ལབ་ན། ལྟ་མཁན་དེ་མིག་རེད་བ། བྱས་ཙང་མིག་དེ་ལྟ་བྱེད། མིག་ལྟ་བྱེད་དེ་གི་ལྟ་ས་དེ་དབྱིབས་དང་ཁ་དོག་དེའི་སྐབས་ཀྱི་བྱ་བ་དེ་ལྟ་བ། མིག་གིས་དབྱིབས་དང་ཁ་དོག་ལ་ལྟ་ཟེར་དུས་ཙམ་པ་ལྟ་བ་ཟེར་གྱི་ལྟ་ཅིག་སླེབས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ད་ལྟ་ང་ཚོ་མིག་གི་སྐད་ཆ་བཤད་དགོས་པ་མ་རེད། སེམས་ཀྱི་ཐོག་ནས་ཨ་ནི་ཤེས་བྱ་ཡུལ་ལ་ལྟ་སྟངས་དེ་ལ་ལྟ་བ་ཟེར། བྱས་ཙང་ལྟ་སྟངས་དེ་ལ་ནོར་འཁྲུལ་གཅིག་ཡོད་རེད། དེ་ལ་ཨ་ནི་ལྟ་བ་ལོག་པ་ཟེར། ལྟ་བ་ཕྱིན་ཅི་ལོག་ལྟ་བ་ནོར་འཁྲུལ། བློ་གི་ལྟ་སྟངས་དེ་མ་ནོར་བ་ཡག་པོ་བྱུང་སོང་ན། ཨོ་ལྟ་བ་ཡང་དག་པ། རེད་སོ། བྱས་ཙང་འདི་ཡིན་དུས། ད་ལྟ་འདི་ནང་ལ་རྒྱ་གར་སྐད་ལ་ཡང་དག་པའི་ལྟ་བ་དེ་བསྒྱུར་ཡོང་དུས། སམ་ཡེག་དྲིསྟི་ལབ་ཀྱི་འདུག་བ། བྱས་ཙང་སམ་ཡེག་ཟེར་དུས་ཡང་དག་པ་རེད། དྲིསྟི་ཟེར་དུས་ལྟ་སྟངས་དེ་ལ་ལྟ་སྟངས་དེ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། བློའི་ལྟ་སྟངས་དེ་མ་ནོར་བ་མ་འཁྲུལ་བ་ཨ་ནི་ཅིག་སྐྱོན་མེད་པ་ཡང་དག་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ལབ་པ་རེད། བློའི་ལྟ་སྟངས་དེ་ནོར་ན་ཨ་ནི་རང་གཞན་གཉིས་ཀ་ལ་གནོད་འགྲོ་གི་ཡོད་རེད། བློ་གི་ལྟ་སྟངས་དེ་མ་ནོར་བ་ཡག་པོ་བྱུང་ན་རང་གཞན་གཉིས་ཀ་ལ་ཕན་གྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ནང་མི་གཅིག་གི་ངོས་ནས་སོ་སོའི་ཁྱིམ་ཚང་ནང་ལ། ཕ་མ་གི་ངོས་ནས་སྤུ་གུ་ལ་ལྟ་སྟངས་ཡག་པོ་དགོས་པ་རེད། ཕ་མས་སྤུ་གུ་ལ་ལྟ་སྟངས་ནོར་ནས་ག་དུས་ཡིན་ན་ཕ་མས་སྤུ་གུ་ལ་ལུས་ཀྱི་ཐོག་ནས་ངག་གི་ཐོག་ནས་ཡིད་ཀྱི་ཐོག་ནས་སྐྱོན་རྐྱང་རྐྱང་ལྟ་བསྡད་ན། ཨ་ནི་ཕ་མ་དེ་ཉིད་སྤུ་གུ་ལ་མ་དགའ་བའི་བློ་སྐྱེ་གི་རེད། མ་དགའ་བའི་བློ་སྐྱེས་ན་ཨ་ནི་དེའི་གཞུག་གུ་དེ་ལ་འོ་ད་གང་ལྟར་ཁ་ནས་ཚིག་རྩུབ་ལབ། མིག་གིས་ལྟ་སྟངས་སྡུག་ཅག་ལྟ་ཡ། ཁ་ནས་ཚིག་རྩུབ་སྡུག་ཅག་ལབ་ཡ། ཨ་ནི་དེ་འདྲས་དེ་འདྲས་བྱས་ནས་ཁོང་ཁྲོ་ལངས། ཨ་ནི་འཁྲུག་པ་ཤོར། ཨ་ནི་དེ་འདྲས་བྱས་ནས་མ་སྐྱིད་པ་ཡོང་གི་འདུག་བ། རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ནང་མི་གཅིག་ཡིན་ན་ཡང་ཁྱིམ་ཚང་གཅིག་གི་ནང་ལ་ཡིན་ན་ཡང་ཕ་མ་དང་སྤུ་གུ་གི་བར་དུ་ལ་དངོས་གནས་དྲང་གནས་ཀྱི་གཅིག་གི་ཕན་ཐོགས་ཡོད་པ་ཡག་པོ་ཅིག་ཡོང་ངེས་འདོད་ན་ཕ་མས་སྤུ་གུ་ལ་ལྟ་སྟངས་ཡག་པོ། སྤུ་གུ་གིས་ཕ་མ་ལ་ལྟ་སྟངས་ཡག་པོ་དེ་དགོས་ཡག་དེ་གལ་ཆེན་པོ་རེད། དེ་དཔེ་ལ་ཡ་ཁྱེར་ནས་དེ་དཔེ་ལ་ཁྱེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། ང་རང་ཚོ་གི་ཤེས་བྱ་ལ་ཡ་ལྟ་ཡོང་དུས་ལྟ་སྟངས་དེ་ཡག་པོ་དགོས་རེད་དེ་གསུང་གི་ཡོད་རེད། བྱས་ཙང་ཀ་ཤེས་བྱ་ལ་ལྟ་ཡོང་དུས་ལྟ་སྟངས་ཡག་པོ་དགོས་རེད་ཟེར་ནས་གསུང་ཡ་དེ་ག་རེ་རེད་ལབ་ན། སོ་སོ་གི་ཤེས་བྱ་གི་རིགས་མིག་གིས་མཐོང་ཡ་རྣ་བས་ཐོས་ཡ་ག་རེ་ཡིན་ན་ཡང་ཤེས་བྱ་གི་རིགས་ག་འདྲ་ཅིག་ཡིན་ན་ཡང་རེད་བ། འོ་དེ་འདྲ་ལ་ཡ་ལྟ་ཡོང་དུས་ཤེས་བྱ་ཁོ་རང་གི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ཤེས་པའི་ཐོག་ནས་སེམས་ཀྱིས་ཡིན་ན་ཡང་དངོས་ཡོད་གནས་ཚུལ་དང་འཚམ་པ་ལྟ་དགོས་རེད། དངོས་ཡོད་གནས་ཚུལ་འདི་ཨ་ནི་ཅིག་ཕ་གིའི་ཤེས་བྱ་དེ་ལ་དངོས་ཡོད་གནས་ཚུལ་ཅིག་གཞན་ཅིག་ཡོད་པ་བྱས། སོ་སོའི་ངོས་ནས་དངོས་ཡོད་གནས་ཚུལ་དེ་མ་བལྟ་བ་བྱས་ནས་སོ་སོ་གི་བསམ་བློ་གི་འདྲ་མི་འདྲ་བཟོ་ནས་ཨ་ནི་ཕ་ཅིག་གི་ལོག་པར་ལྟ་བྱས་བྱས་པ་ཡིན་ན་ལྟ་སྟངས་ནོར་རེད་གསུང་གི་ཡོད་རེད་ད། བྱས་ཙང་འདི་ཚོ་དུས་ལྟ་སྟངས་ཟེར་མཁན་འདི། ལྟ་བ་ལྟ་བ་ཟེར་ཡ་དེ་ཁ་ས་ཡང་དག་པའི་ལྟ་བ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་འདི་གཞི་ནས་ང་རང་ཚོ་དང་པོ་གོ་བདེ་པོ་བྱས་བྱས་དེ་ནས་ཡར་འགྲོ་ན། ཨ་ནི་བཅོམ་ལྡན་འདས་ཀྱིས་དཔེར་ན་ཡང་ལྟ་སྟངས་དེ་ལ་ག་འདྲ་གསུངས་ཡོད་རེད་ལབ་ན། དཔེར་ན་ནང་པ་སྤྱི་ཡོངས་ཀྱི་སྐད་ཆ་བཤད་ཡོང་དུས། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བའོ་ཟེར་ནས་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ལྟ་གྲུབ་སྙིང་པོ་གཅིག་འདི་གསུངས་རེད་བ། ད་འདི་ནང་ལ་ང་ཚོའི་གི་གོ་བདེ་བ་གཅིག་དེ་འདུས་བྱས་ཐམས་ཅད་མི་རྟག་པ། ད་འདུས་བྱས་ཀྱི་ནང་ལ་སོ་སོ་ཡོད་རེད་བ། ང་མི་རྟག་པ་ཟེར། ད་ང་རང་གི་དངོས་ཡོད་གནས་ཚུལ་དེ་མི་རྟག་པ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་ཡང་འགྲོ་གི་ཡོད་རེད་ལ། བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པའི་རྒྱུན་འདི་འགག་ཡོང་དུས་ཤི་འགྲོ་ཡ་རེད། དེ་འདྲ་ཡིན་ཙང་རང་ཉིད་མི་རྟག་པ་ཡང་རེད། འཆི་བ་མི་རྟག་པ་ཡང་རེད། དེ་ཡིན་དུས་ང་ཚོ་མི་རྟག་པ་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ང་ཚོ་མི་རྟག་པ་རེད་དེ། ང་ཚོས་སོ་སོ་ལ་ལྟ་ཡོང་དུས་མི་རྟག་པ་ལྟ་གི་ཡོད་མ་རེད། ཕྱིན་ཅི་ལོག་ཁོ་དངོས་ཡོད་གནས་ཚུལ་དང་མ་མཐུན་པ། ང་རྟག་པ་ཡིན་ཟེར། ང་ད་རིང་ཡང་མ་ཤི་ནས་བསྡད་ཀྱི་རེད། སང་ཉིན་ཡང་མ་ཤི་ནས་བསྡད་ཀྱི་རེད་ཟེར། འདིར་མ་བྱས་ནས་རྒྱུན་རིང་པོ་ཅིག་མ་ཤི་ནས་བསྡད་ཀྱི་ཡོད་པ་ཁོ་རང་བྱས་ནས་ང་རྟག་པར་འཛིན་པའི་རྟག་ང་རྟག་པ་མ་ཡིན་ན་ཡང་རྟག་པ་ཡིན་ཟེར་ནས་ལྟ་སྟངས་དེའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། འོ་དེ་ཨ་ནི་རང་གིས་རང་ལ་ལྟ་སྟངས་ནོར་བ་ཡིན་ཙང་དེ་ཡང་ལྟ་བ་ལོག་པ་ཆགས་བསྡད་ཡོད་རེད། ལྟ་བ་ཕྱིན་ཅི་ལོག་ཆགས་བསྡད་ཡོད་རེད། དེ་གསུངས་པ། ཨ་ནི་ལྟ་སྟངས་འདི་ལྟ་བ་ཕྱིན་ཅི་ལོག་ཡིན་ན་ལྟ་བ་དངོས་གནས་དེ་ག་རེ་རེད། ཡང་དག་པ་དེ་ག་རེ་རེད་ཟེར་དུས། ང་རང་ཉིད་མི་རྟག་པ་ཡིན་པ་ནང་བཞིན་མི་རྟག་པ་ཡིན་པ་ལྟ་ཐུབ་ན། སོ་སོ་དངོས་ཡོད་གནས་ཚུལ་ལྟ་བ་ཡིན་ཙང་ང་མི་རྟག་པར་ལྟ་བའི་ལྟ་བ་དེ་ལྟ་བ་ཡང་དག་པ་རེད་སོང་བ། གོ་བདེ་པོ་འདུག་བ། ང་མི་རྟག་པར་ལྟ་བ་དེ་ལྟ་བ་ཡང་དག་པ། ང་མི་རྟག་པ་མ་ཡིན་པ་རྟག་པ་ཡིན་ཟེར་ནས་ལྟ་བ་དེ་ལྟ་བ་ཕྱིན་ཅི་ལོག་འོ་ཡ། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པར་ལྟ་དགོས་རེད་གསུང་ཡ་དེ་ཡང་དག་པའི་ལྟ་བ། འདུས་བྱས་ཐམས་ཅད་ལ་འདུས་བྱས་ཟེར་དུས་རྒྱུ་དང་རྐྱེན་གྱིས་འདུ་བྱས་པ། རྒྱུ་དང་རྐྱེན་གྱིས་འདུ་བྱས་པ་ཅིག་ཡིན་ཕྱིན་ཆད་རྒྱུ་རྐྱེན་གྱི་འགྱུར་བ་ཡོད་རེད། རྒྱུ་རྐྱེན་གྱི་འགྱུར་བ་ཅིག་ཡོད་ཕྱིན་ཆད་མི་རྟག་པ་རེད། མི་རྟག་པ་ཡིན་པ་ནང་བཞིན་མི་རྟག་པ་ལྟ་དགོས་རེད་ད། ཁྱེད་རང་གིས་མི་རྟག་པ་མ་ལྟ་བ་བྱས་རྟག་པར་ལྟ་བསྡད་པ་ཡིན་ན་ནོར་རེད། ཕྱིན་ཅི་ལོག་རེད་ཟེར་ནས་གཅིག་གསུངས། བྱས་ཙང་འདི་ཡིན་དུས་འདུས་བྱས་ཐམས་ཅད་མི་རྟག་པར་ལྟ་བ། ཟག་བཅས་ཐམས་ཅད་ལས་ཉོན་གྱི་གཞན་དབང་ཅན་གྱི་རིགས་ལ་ཟག་བཅས་ཟེར་དགོས་རེད། ཟག་བཅས་ཞེས་པའི་ཟག་དེ་ཟག་པ་ཉོན་མོངས། བཅས་ཟེར་ཡ་དེ་གཞན་དབང་ཅན། ཟག་བཅས་ཞེས་པ་དེ་ཟག་པ་ཉོན་མོངས་ཀྱི་གཞན་དབང་ཅན། གོ་བདེ་པོ་བྱས་ན་འདི་རེད། ད་མཛོད་དང་དེ་ཚོ་ནང་ལ་ཨ་ནི་གང་ལ་དམིགས་ནས་ཨ་ནི་རྒྱུད་ལ་ཡ་ཟག་པ་སྐྱེ་རུང་གི་ཆོས། ཉོན་མོངས་སྐྱེ་རུང་གི་ཆོས། དེ་འདྲ་ལ་ཟག་བཅས་དེ་ཡང་ཟེར་གྱི་ཡོད། ཡིན་རྒྱུ་རང་དེ་ཟག་བཅས་ཟག་བཅས་ཟེར་ཡ་དེ་ཟག་པ་ཉོན་མོངས་ཀྱི་གཞན་དབང་ཅན་དེ་ལ་ཟག་བཅས། བྱས་ཙང་ཟག་བཅས་ཀྱི་ཤེས་བྱ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་སྡུག་བསྔལ་བའི་རང་བཞིན་རེད། ཚོར་བ་སྡུག་བསྔལ་རེད་ཟེར་གྱི་ཡོད་མ་རེད་ད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་གང་རུང་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ཟག་བཅས་ཀྱི་ཆོས་ཐམས་ཅད་སྡུག་བསྔལ་བ་ཅིག་ཡིན་པ་ལ་སོ་སོའི་ངོས་ནས་སྡུག་བསྔལ་བ་མ་འཛིན་པ་བྱས་ནས་བདེ་བར་འཛིན་དགོས་པ་རེད། དཔེར་ན། བུ་ཞིག་གིས་བུ་མོ་ཞིག་ལ་བལྟས། བུ་མོ་ཞིག་གིས་བུ་ཞིག་ལ་བལྟས་ཡོང་དུས་དངོས་ཡོད་གནས་ཚུལ་ལ། བུ་ཞིག་གིས་བུ་མོ་ལ་བལྟས་ན་བུ་མོ་དེ་དངོས་ཡོད་གནས་ཚུལ་ལ་ཟག་བཅས་རེད། ཟག་པ་ཉོན་མོངས་ཀྱི་གཞན་དབང་ཅན་རེད། འདི་ཡིན་ཙང་ཁོ་རང་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གང་རུང་གི་ཡིན་པ་ཡིན་དུས་སྡུག་བསྔལ་བའི་རང་བཞིན་རེད། རེད་དེ་ཡིན་ན་ཡང་བུ་འདི་གིས་ཆགས་པ་ཞེ་པོ་ཅིག་རྒྱས་ཡོང་དུས་བུ་མོ་ལ་སྡུག་བསྔལ་བའི་རང་བཞིན་མ་ལྟ་བ་བྱས་ནས་བདེ་བའི་རང་བཞིན་ལ་ལྟ་གི་ཡོད་རེད། རེད་བ། དེ་ཡིན་ཙང་ང་ལ་དགོས་ཀྱི་འདུག་ཟེར་ཏེ་སླེབས་ཀྱི་ཡོད་རེད། དེ་ནང་བཞིན་བུ་གིས་ཡིན་ན་ཡང་བུ་མོ་ལ་ལྟ་བ་ནང་བཞིན་བུ་མོ་གིས་ཡང་བུ་ལ་ལྟ་ཡོང་དུས་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། ཟག་བཅས་ཡིན་ཚར་བའི་གཞུག་གུ་ལ་སྡུག་བསྔལ་བའི་རང་བཞིན་རེད། ཁྱེད་རང་གིས་སྡུག་བསྔལ་བའི་རང་བཞིན་ལྟ་དགོས་རེད། བདེ་བའི་རང་བཞིན་ལ་ཡང་ལྟ་བ་དེ་ནོར་རེད། བདེ་བའི་རང་བཞིན་དུ་ལྟ་བ་དེ་ལྟ་བ་ཕྱིན་ཅི་ལོག་སྡུག་བསྔལ་བའི་རང་བཞིན་དུ་ལྟ་བ་དེ་ལྟ་བ་དངོས་གནས་ཡིན་ཙང་ཡང་དག་པའི་ལྟ་བ། ད་དེ་སླེབས་འདུག་བ། བྱས་ཙང་འདུས་བྱས་ཐམས་ཅད་མི་རྟག་པར་ལྟ་བ། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བ། ཨ་ནི། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པར་ལྟ་བ། ད་འདི་རིམ་པ་མཐོ་རུ་ཕྱིན་རེད། བྱས་ཙང་ཤེས་བྱ་ག་འདྲའི་ཅིག་ཡིན་ནའི་ཨ་ལས་སྔོན་ལ་ང་ལ་ཡ་ཆ་བཞག་ན། སོ་སོ་རང་ཉིད་ང་ཚོ་ཚང་མ་ག་དུས་ཡིན་ན་ང་ང་ང་ཟེར་ནས་བསམ་བློ་འཁོར་གྱི་འདུག་བ། དེ་འདྲས་ཀྱི་ང་ཟེར་ཡ་དེ། ཁ་སང་ཞུས་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་ང་ང་ཟེར་ཡ་དེ། ལུས་དང་སེམས་རེ་རེ་བ་ཡང་མ་རེད། ལུས་སེམས་ཚོགས་པའི་སྟེང་ནས་ང་ཟེར་ཡ་ཅིག་བཙལ་ནས་རྙེད་ཡ་ཡང་ཡོད་མ་རེད། ཡིན་ན་ཡང་སོ་སོ་བས་དེ་ཡིན་པ་འདྲ་པོ་ཅིག་གི་སྣང་བ་ཤར་དགོས། དེ་ཡིན་ཙང་ང་བདག་ཏུ་ལྟ་བ་དེ་ལྟ་བ་ནོར་འཁྲུལ། ལོག་པའི་ལྟ་བ། ལྟ་བ་ཕྱིན་ཅི་ལོག་ད་ང་དེ་དངོས་ཡོད་གནས་ཚུལ་ལ་བདག་མེད་པ་རེད་ཤག་བཏགས་དོན་བཙལ་ན་ནི་རྙེད་ཀྱི་མི་འདུག་རང་དབང་གི་ཚུལ་གྱིས་ནི་མི་འདུག་བྱས་ཙང་ང་དེ་བདག་མེད་པ་རེད་ཤག་བདག་མེད་པ་ཡིན་པ་ནང་བཞིན་བདག་མེད་པ་ལྟ་གི་ཡིན་ཟེར་ནས་ལྟ་ན་དངོས་ཡོད་གནས་ཚུལ་གྱི་ལྟ་བ་ཡིན་ཙང་དེ་ལ་ཡང་དག་པའི་ལྟ་བ་འདུག་ཟེར་ནས་ང་བདག་ཏུ་ལྟ་བ་དེ་ལྟ་བ་ལོག་པ། ང་བདག་མེད་པར་ལྟ་བ་དེ་ལྟ་བ་ཡང་དག་ཟེར་འདུག་སེ་འགྲོ་གི་ཡོད་ད། ད་འདི་དཔེ་ལ་བཀོད་ནས་རིམ་པ་ཚད་མཐོ་རུ་བཏང་ཡོང་དུས་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་ཡོད་པར་ལྟ་བ་དེ། ཆོས་ཐམས་ཅད་རང་ངོས་ནས་ཡོད་པར་ལྟ་བ། རང་བཞིན་གྱིས་ཡོད་པར་ལྟ་བ་དེ་ལྟ་བ་ཕྱིན་ཅི་ལོག་ཆོས་ཐམས་ཅད་རང་བཞིན་གྱིས་མེད་པར་ལྟ་བ་དེ་ལྟ་བ་ཡང་དག་པ། དེ་ཡིན་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཀྱི་ནང་ལ་ཨ་ནི་མདོ་སྔགས་ཐུན་མོང་གི་ཐོག་ནས་སྐད་ཆ་བཤད་ན། ཡང་དག་པའི་ལྟ་བ། ད་ལྟ་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་ལྟ་བ་ཟེར་གྱི་ལྟ་བ་དེ་ཚད་མཐོ་ཤོས་དེ་སྐད་ཆ་བཤད་པ་ཡིན་པ་ཡིན་ན་ག་རེ་རེད་ལབ་ན། ཆོས་ཐམས་ཅད་བདག་མེད་པར་ལྟ་བའི་ལྟ་བ་དེ་རེད། ཆོས་ཐམས་ཅད་བདག་མེད་པར་ལྟ་བའི་ལྟ་བ་དེ་ཨ་ནི་ཡང་དག་པའི་ལྟ་བ་ཟེར་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོའི་གི་ཨ་ནི་ཆོས་ལ་ཡང་ཤེས་བྱ་གི་ཆོས་ལ་ཡང་ལྟ་ཡོང་དུས་ཤེས་བྱ་གི་ཆོས་དེ་དངོས་ཡོད་གནས་ཚུལ་ལ་བདག་མེད་པ་ཡིན་པ་ནང་བཞིན་བདག་མེད་པ་ཡིན་པ་ལྟ་དགོས་རེད་ཟེར་ནས་གསུང་ཡ་དེ་ལ་ཡང་དག་པའི་ལྟ་བ་ད་ཅིག་གསལ་པོ་རེད་གསུང་བས། ཡང་དག་པའི་ལྟ་བ་ཟེར་དེ་རེད། ད་ཞིབ་པོ་ཅིག་གསུངས་འདུག་བ། ཤེས་བྱ་གི་དངོས་ཡོད་གནས་ཚུལ་དང་མཐུན་པར་ལྟ། དངོས་ཡོད་གནས་ཚུལ་མཐུན་པར་ལྟ་ཟེར་དེ་གསུང་གི་འདུག་བ། འོ་དེ་རེད། ཡང་དག་པའི་ལྟ་བ་ཟེར། ད་དེ་དེ་བྱུང་སོང་ན། ག་ས། དེ་འདྲའི་གི་ལྟ་བའི་དེ་འདྲའི་གི་བློའི་ལྟ་སྟངས་དེ་བྱུང་ཡོང་དུས་ཨ་ནི་སོ་སོ་ལ་ཡང་སོ་སོ་གི་དེ་ནི་བློའི་ལྟ་སྟངས་དེ་ཡག་པོ་ཅིག་ཆགས་རེད། ལྟ་བ་ཡང་དག་པ་ཆགས་རེད། ཡང་དག་པའི་ལྟ་བ་ཆགས་རེད། དེ་ནས་ཡང་དག་པའི་རྟོགས་པ་ཟེར་ལབ་ཡོང་དུས་ཙམ་པ། དེ་འདྲ་བའི་ལྟ་བ་དེ་ལྟ་ཡོང་དུས་ལྟ་དགོས་ཀྱི་ཡོད་པ་ཡིན་ཙང་ལྟ་ཡོང་དུས་ཤེས་རབ་ཀྱི་ཐོག་ནས་ལྟ་དགོས་རེད་བ། རྒྱུ་མཚན་ཤེས་པའི་ཤེས་རབ་ཀྱི་ཐོག་ནས་ལྟ་དགོས་རེད། ཤེས་རབ་ཀྱི་ཐོག་ནས་ལྟ་དགོས་པ་ཡིན་པ་ཡིན་ཙང་ཤེས་རབ་ཀྱི་དེའི་ནང་ལོགས་ལ་ཨ་ནི་ཤེས་བྱའི་གི་གནས་ཚུལ་དེ་བདག་མེད་པ་ཡིན་པ་ནང་བཞིན་ཡིན་ལུགས་ག་འདྲས་འདུག་བྱས་ནས་ཨ་ནི། ཅིག་དཔྱད་པ་རགས་ཙམ་བྱས་ནས་བལྟས་སོང་ན་ཡང་དག་རྟོག་པ། དཔྱད་པ་ཞིབ་ཚགས་པོ་བལྟས་སོང་ན་དཔྱོད་པ་བྱས་ནས་རྟོག་དཔྱོད་ཟེར་གཉིས་ཡོང་གི་ཡོད་རེད། ད་ད་ལྟ་འདི་ལ་རྟོག་དཔྱོད་གཉིས་ཀྱི་དབྱེ་བ་ཕྱེ་མ་དགོས་པ་བྱས་ནས་ཤེས་རབ་ཀྱི་ཐོག་ནས་ཆོས་རྣམས་ཀྱི་གནས་ལུགས་ལ་ལྟ་ཡག་དེ་ལ་ཡང་དག་པའི་རྟོག་པ་ལབ། དེ་རྟོག་པ་ཟེར་ཡག་དེ་ཞིབ་འཇུག་བྱས་པ་དེ་རེད། ང་རང་ཚོ་རྣམ་རྟོག་ཟེར་ཡག་གི་རྟོག་པ་དེ་མ་རེད། ཆོས་རྣམས་ཀྱི་གནས་ཚུལ་ག་འདྲས་རེད་མ་རེད་དཔྱད་པ་བྱེད་མཁན་གྱི་ཤེས་རབ་དེ་ལ་ཨ་ ཨ་ནི་རྟོག་པ་ཟེར་ནས་རྟོག་དཔྱོད་ཞེས་པའི་རྟོག་པ་དེ་རེད། དེ་ཡིན་དུས་ཡང་དག་པའི་རྟོག་པ་བྱས། དེ་ནས་ཡང་དག་པའི་ངག་ཡང་དག་པའི་གསུམ་པ། ཡང་དག་པའི་ངག་ཟེར་དུས་ཁྱེད་རང་གིས་ཁ་ནས་སྐད་ཆ་བཤད་དགོས་རེད། སྐད་ཆ་ཟེར་མཁན་དེ་བཤད་དགོས་རེད། ཡིན་ནའི་སྐད་ཆ་དེ་བཤད་ཡོང་དུས་སྐད་ཆ་ནོར་འཁྲུལ། སྐད་ཆ་མ་དག་པ། སྐད་ཆ་མི་ལ་གནོད་ཡག་དེ་འདྲ་མ་བཤད། ཁྱེད་རང་གིས་སྐད་ཆ་ཅིག་བཤད་ཀྱི་ཡིན་ན་སྐད་ཆ་གང་བཤད་པའི་བརྗོད་པ་གཅིག་རྐྱེན་ནས་བྱུང་བའི་ངག་དེ་ཡང་དག་པ་མ་ནོར་བ། གཞན་ལ་ཕན་པ། རང་གཞན་གཉིས་ལ་མ་གནོད་པ་ཕན་པའི་རང་བཞིན་དེ་འདྲ་ཅིག་བཤད་དགོས་རེད་ཟེར་ཡ་དེ་ལ་ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་ཟེར་དུས་འདི་ལས་ཀྱི་མཐའ་དེ་གཟུགས་པོ་གི་ཐོག་ནས་ལུས་ཀྱི་ཐོག་ནས་ལས་ཀ་བྱས། ཁྱེད་རང་གིས་ལུས་ཀྱི་ཐོག་ནས་ལས་ཀ་བྱེད་དགོས་རེད། ལུས་ཀྱི་བྱ་བ་སྣ་ཚོགས་བྱེད་དགོས་རེད། ཡིན་ནའི་ཁྱོད་རང་གིས་ལུས་ཀྱི་ཐོག་ནས་ལས་ཀ་བྱེད་ཡས་ཀྱི་ལས་ཀ་གང་བྱེད་པ་དེ་ཡང་ཨ་ནི་ལས་ཀ་དེ་མ་ནོར་བ་དང་། ཨ་ནི་གཅིག་གིས་གཞན་ལ་མ་གནོད་པ། རང་གཞན་གཉིས་ལ་མ་གནོད་པ། ཕན་པའི་རང་བཞིན་དེ་འདྲའི་གཅིག་གི་ལས་ཀ་བྱས་ན་ལས་ཀ་དེ་ཡང་དག་པའི་ལས་ཀ་རེད། རང་གཞན་གཉིས་ལ་གནོད་པ་སྐྱེལ་ཡས་ཀྱི་ལས་ཀ་བྱས་ན་ལས་ཀ་དེ་ཡང་མ་དག་པ་སྐྱོན་གྱི་ལས་ཀ་རེད། བྱས་ཙང་སྐྱོན་གྱི་ལས་ཀ་དེ་མ་བྱས། ཡང་དག་པའི་ལས་ཀ་ལུས་ཀྱི་ལས་ཀ་ཡང་དག་པ་དེ་བྱེད་ཟེར་ཡ་དེ་ལ་ཡང་དག་པའི་ལས་ཀྱི་མཐའ་ཟེར། ཡང་དག་པའི་འཚོ་བ་ཟེར་ཏེ། ཁྱེད་རང་གི་མི་ཚེ་འདི་ནང་ལ་འཚོ་བ་སྐྱེལ་དགོས་རེད། ཟ་དགོས་རེད། བཏུང་དགོས་རེད། གོན་དགོས་རེད། ལོངས་སྤྱོད་ཟེར་མཁན་ཞིག་དགོས་རེད། མི་ཚེ་གསོན་དགོས་རེད། མི་ཚེ་འཚོ་ཐུབ་པ་ཅིག་དགོས་རེད། རེད་བ། ཡིན་ན་ཡང་ཁྱེད་རང་གི་མི་ཚེ་འཚོ་བའི་ཁ་ཐུག་དེ་ལ་ཨ་ནི་གཅིག་གིས་ང་མི་ཚེ་འཚོ་གི་ཡིན་ལབ། སེམས་ཅན་གཞན་ལ་གནོད་པ་རྐྱང་རྐྱང་བསྐྱལ། སྲོག་གཅོད། མ་བྱིན་པ་ལེན། ཨ་ནི་གཅིག་ལོག་པར་ལོག་གཡེམ་བྱས། དེ་འདྲའི་གི་དཔེ་གང་ལྟར་དཔེ་སྡིག་པའི་གི་སྤྱོད་པ་བྱས་ནས་རང་གཞན་གཉིས་ཀ་ལ་ཕུང་ཡག་གི་ལས་ཀ་བྱས་ནས་ཨ་ནི་གཅིག་སོ་སོའི་གི་འཚོ་བ་སྒྲུབ་ཡག་དེ་འདྲའི་དེ་མ་བྱེད། ཁྱེད་རང་པེ་ཤག་བསགས། ཁྱེད་རང་དེ་ནས་ག་ཚོད་རེད། ལོངས་སྤྱོད་དེ་ཚོ་གྲས་དེ་ཡག་པོ་ཅིག་བཟོས། ཡིན་ན་ཡང་ཁྱེད་རང་གི་ལོངས་སྤྱོད་པེ་ཤག་ནོར་ལོངས་སྤྱོད་གང་བསགས་ནས་འཚོ་བ་སྐྱེལ་སྟངས་དེ་ཡང་དག་པ་ཅིག་དགོས་རེད་ད་ཟེར་ཡ་དེ་ལ་ཡང་དག་པའི་འཚོ་བ་ཟེར་བ། རྒྱ་གར་འདི་ཚོ་གི་ཡིན་པ་ཡིན་ན་ཨི་མན་དར་ཅ་ཡེ་ལབ་འདུག་བ། བྱས་ཙང་འདི་ཡིན་པ་ཡོང་དུས་དྲང་པོ་དྲང་བཞག་རང་གཞན་གཉིས་ལ་མ་གནོད་པ་ཅིག་ཕན་པ་ཅིག་གི་ཐོག་ནས་ད་ནི་འཚོ་བ་སྐྱེལ་སྟངས་དེ་གསུངས་རེད། ཡང་དག་པའི་འཚོ་བ། དེ་ནས་ཡང་དག་པའི་རྩོལ་བ་ཟེར་གྱི་འདུག་བ། ཡང་དག་པའི་རྩོལ་བ་ཟེར་ཡ་དེ་ཨ་ནི་བརྩོན་འགྲུས་རེད། བརྩོན་འགྲུས། བརྩོན་འགྲུས། སྤྱིར་བཏང་ཁྱེད་རང་གི་རྩོལ་བ་ཟེར་ཡ་དེ་ཡིན་རྒྱུ་རང་དེ་རྩོལ་བ་ཟེར་ཡ་དེ་སོ་སོ་གི་འབད་བརྩོན་བསྟེན་ཡ་དེ་རེད། འབད་པ་བྱེད་པ་དེ། ད་འབད་པ་བྱས་ཟེར་ཡ་ལ་ལུས་ངག་ཡིད་གསུམ་གྱི་ཐོག་ནས་འབད་པ་བྱས་ཞེས་པའི་འབད་པའི་བྱ་བ་དེ་ལ་གཉིས་འདུག་བ། རེད་བ། འགའ་ཤས་རྦད་དེ་ཁོ་རང་དམག་རྒྱག་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་རྦད་དེ་ཁོ་རང་འབད་བརྩོན་བསྟེན་ཡ་ལ་ཞེ་པོ་ཅིག་དགའ་པོ་དེ་འདྲ་འདུག་བ། དེ་ནང་བཞིན་གྱི་སྲོག་གཅོད་ཀྱི་བྱ་བ་ལ་འབད་པ། མ་བྱིན་པ་ལེན་པའི་བྱ་བ་ལ་འབད་པ། འབད་པ་མང་པོ་ཡོད་རེད་བ། དེ་མིན་པ་ཡིན་ན་ཡང་སྤྱིར་བཏང་ང་རང་ཚོ་སློབ་སྦྱོང་བྱེད་ཡ་ལ་ཡང་ཧ་ཅང་གི་འབད་པ་ཡོད་བསྡད་པ་དེ་འདྲ་ཡང་ཡོད་རེད་བ། བྱས་ཙང་འདི་ཡིན་དུས་འབད་པ་ཟེར་མཁན་དེ་ལ་སྡུག་ག་རིགས་ཡོད་རེད། ཡང་ཡག་ག་གཅིག་ལ་ཡང་ཆོས་བྱེད་ཡ་ལ་ཞེ་པོ་གཅིག་གི་བརྩོན་འགྲུས་བསྟེན་མཁན་ཡང་ཡོད་རེད་བ། གང་ལྟར་དེ་འདྲའི་གི་རིགས་ཡོད་རེད། བྱས་ཙང་འབད་པ་དེ་ལ་བཟང་ངན་གཉིས་ཀ་ཡོད་རེད། དེ་གཉིས་ཀྱི་ནང་ནས་ཁྱེད་རང་གིས་འབད་བརྩོན་ཅིག་བྱེད་ཀྱི་ཡིན་ན་ཁྱེད་རང་གི་ངོས་ནས་ཡང་དག་པའི་འབད་བརྩོན་བྱས། དངོས་གནས་དྲང་གནས་རང་དང་གཞན་གཉིས་ཀ་ལ་ཕན་ཐོགས་ཡོད་པའི་གི་བརྩོན་འགྲུས་དེ་ཚོ་བྱས་ཏེ་སོ་སོའི་ངོས་ནས་བརྩོན་འགྲུས་དེ་ཚོ་བསྟེན་དགོས་རེད། དེ་བསྟེན་པ་དེ་ཡང་དག་པ་རེད། རང་གཞན་གཉིས་ཀ་ལ་ཡང་གནོད་པ་སྐྱེལ་ཡ་གི་འབད་བརྩོན་བྱེད་ཡ་དེ་ཁྱེད་རང་གིས་དཀའ་ལས་ད་བརྒྱབ་རེད་དེ་ཕན་ཐོགས་དེ་ཙམ་ཡོད་མ་རེད། ད་དུང་གནོད་འགྲོ་གི་རེད། འོ་ད་དེ་འདྲས་གསུངས་པ་དེ་ཡིན་ཙང་། མི་ཚེ་གཅིག་ནང་ལ་དཀའ་ལས་ཅིག་རྒྱག་པ་གང་ཞིག་ལ་དཀའ་ལས་རྒྱག་ཡ་དེ་ཡང་དག་པའི་གི་དཀའ་ལས་རྒྱག་ཡ་དེ་གལ་ཆེན་པོ། མི་ཚེ་གཅིག་ལ་འབད་བརྩོན་བྱེད་པ་དེ་ཡང་དག་པའི་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནས་འོ་ད་དེ་གསུངས་རེད། ཡང་དག་པའི་རྩོལ་བ། དཔེར་ན་བདག་ཅག་གི་སྟོན་པས་ཀྱིས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལོ་དྲུག་དཀའ་བ་སྤྱད་རེད་བ། བྱས་ཙང་ད་ལོ་དྲུག་དཀའ་བ་སྤྱད་ཡ་འདྲ་པོ་དེ་ཚོ་བརྩོན་འགྲུས་ཆེན་པོའི་ཐོག་ནས་དཀའ་བ་སྤྱད་པ་ཡིན་དུས་དེ་འདྲའི་གི་བརྩོན་འགྲུས་དེ་ཡང་དག་པའི་རྩོལ་བ་ཡིན་པ་རེད། བྱས་ཙང་ཡང་དག་པའི་རྩོལ་བ་ཟེར་དེ་དཔེ་མཚོན་བཞག་པ་ཡིན་ན་སངས་རྒྱས་ལ་སྦྱར་ན་དེ་འདྲ་རེད། ད་དེ་ནས་འདི་ནང་བཞིན་ཨ་ནི་ད་འདི་ཞུ་གི་དེ་དེ་རེད། ཡང་དག་པའི་དྲན་པ། བྱས་ཙང་ང་རང་ཚོ་ལ་ཡང་དྲན་པ་དེ་དགོས་རེད། དྲན་པ་ཟེར་མཁན་དེ་ང་རང་ཚོ་དགོས་ཀྱི་ཡོད་རེད། ཡིན་ན་ཡང་དྲན་པ་དེ་ལ་སྡུག་ལ་རྐྱང་རྐྱང་དྲན་པའི་དྲན་པ་དེ་རང་ལ་གནོད་ཀྱི་ཡོད་རེད། བྱས་ཙང་དྲན་པ་དེ་ག་འདྲ་ཞིག་དགོས་རེད་ལབ་ན། ཡང་དག་པའི་དྲན་པ་དགོས་རེད་གསུངས་ད། དགེ་བའི་དམིགས་པ་སོ་སོའི་ངོས་ནས་ཅིག་དཔེར་ན་ཆ་བཞག་པ་ཡིན་ན། ང་རང་ཚོ་ཅིག་གི་ཆོས་ཕྱོགས་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་བཀའ་འགྱུར་ནང་ལ། དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ་ཟེར་ཞིག་འདུག་བ། བྱས་ཙང་དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ་ལབ་ཡོང་དུས། སངས་རྒྱས་རྗེས་སུ་དྲན་ཡ་གཅིག་གསུང་གི་འདུག་བ། ཆོས་རྗེས་སུ་དྲན་ཡ་གཅིག་གསུང་གི་འདུག་བ། དགེ་འདུན་རྗེས་སུ་དྲན་པ་གཅིག་གསུང་གི་འདུག་བ། སངས་རྒྱས་རྗེས་སུ་དྲན་ཟེར་དུས་སངས་རྒྱས་ཀྱི་སྐུ་གཅིག་པོ་ཅིག་དྲན་ཡ་གསུང་གི་མི་འདུག་བ། རེད་བ། སངས་རྒྱས་རྗེས་སུ་དྲན་པའི་མདོ་ཚིག་དེའི་ནང་ལ་སངས་རྒྱས་ཀྱི་ཡོན་ཏན་འདི་མང་པོ་ཅིག་གསུངས་ནས། འོ་དེ་དྲན་དགོས་རེད་གསུང་གི་འདུག་བ། ཆོས་རྗེས་སུ་དྲན་པ་དེ་ལ་ཆོས་ཀྱི་ཡོན་ཏན་མང་པོ་འགྲེལ་བཤད་བརྒྱབ་ནས་དེ་ཚོ་དྲན་དགོས་རེད་གསུང་གི་འདུག་བ། དགེ་འདུན་རྗེས་སུ་དྲན་པའི་སྐབས་ལ་གྲྭ་པ་འདྲ་པོ་དེ་འདྲ་དྲན་བསྡད་ཡ་རེད་མི་འདུག་བ། དགེ་འདུན་གྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་དྲན་ཏེ། དགེ་འདུན་གྱི་ཡོན་ཏན་དེ་ཚོ་དྲན་ཏེ། དགེ་འདུན་དཀོན་མཆོག་གི་ཡོན་ཏན་དེ་ཚོ་དྲན་ཏེ་བསམ་བློ་བཏང་ནས་དྲན་ཡ་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ་ཡི་ནང་ལ་དཀོན་མཆོག་གསུམ་གྱི་ཡོན་ཏན་རྗེས་སུ་དྲན་དགོས་ཀྱི་རེད་གསུང་ཡ་གི་ནང་བཞིན་དྲན་སོང་ན་ཡང་དག་པའི་དྲན་པ་རེད། དེ་ཡང་དག་པའི་དྲན་པ། དེ་ནང་བཞིན་གྱི་རང་གིས་དགེ་བ་བྱས་པ་དྲན། གཞན་གྱིས་དགེ་བ་བྱས་པ་དྲན། དེ་ནང་བཞིན་གྱི་ང་རང་ཚོ་བའི་དྲིན་ཅན་རྩ་བའི་བླ་མས་ཀྱིས་རང་ལ་ཡང་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་བ་དེ་ཚོ་དྲན། རྗེས་སུ་བཟུང་བ་ཙམ་མ་ཡིན་པའི་བླང་དོར་ལམ་སྟོན་གྱི་བཀའ་སློབ་གནང་བ་དེ་ཚོ་དྲན། བཀའ་སློབ་གནང་བ་དེ་ཚོ་ལ་ཡང་མཐའ་དང་མུ་མེད་པའི་གི་བཀའ་སློབ་ཡོད་རེད། དེ་ཚོ་དྲན་ཏེ་དྲན། འོ་དེ་འདྲས་ཀྱི་དྲན་གསོ་བཏང་ཡ་དེ། བྱས་ཙང་འོ་དེ་ཚོ་ལ་ཡང་དག་པའི་གི་དྲན་པ་ཟེར་གྱི་ཡོད་རེད། ད་གཙོ་བོ་གཙོ་བོ་འདྲ་པོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོ་ལ་ཁྱེད་རང་གིས་འདི་དང་འདི་ཞེས་བྱ་བ་སྒོམ་ཟེར་ལབ་ནས་སྒོམ་གྱི་དམིགས་པ་ཅིག་གསུང་གི་འདུག་བ། སྒོམ་གྱི་དམིགས་པ་དེ་སོ་སོ་ལ་གསུང་ཡོང་དུས་དེ་འདྲའི་དམིགས་པ་དེ་སེམས་ཀྱིས་ཨ་ནི་དྲན་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། དྲན་དྲན་དྲན་ཟེར་དེ་སྐབས་འདིར་ཡང་དག་པའི་དྲན་པ་གསུང་། ཡིན་ནའི་ཡང་དག་པའི་དྲན་པ་གསུང་ཡ་དེ་དམིགས་ཡུལ་ག་རེ་ཐོག་ནས་གསུང་གི་ཡོད་རེད་ལབ་ན། ཏིང་ངེ་འཛིན་སྒོམ་ཉམས་ལེན་བྱེད་ཡ་གི་ཆེད་དུ་གསུང་གི་ཡོད་རེད། དེ་འདྲའི་ག་རེ་བྱས་ནས་གསུང་གི་ཡོད་རེད་ལབ་ན། ཁྱེད་རང་ཚོ་ཐུགས་ལ་ཉན་ཨ། ག་རེ་བྱས་ནས་གསུང་གི་ཡོད་རེད་ལབ་ན། སྒོམ་ཡག་པོ་ཡོང་མ་ཡོང་དེ་དྲན་པ་ལ་རག་ལས་ཀྱི་ཡོད་རེད། དྲན་པ་ག་ཚོད་ཡག་ག་ཡོད་ན་སྒོམ་ཡག་ག་ཡོད་རེད། དྲན་པ་ག་ཚོད་སྡུག་ག་ཡོད་ན་སྒོམ་སྡུག་ག་ཡོད་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་སྒོམ་གྱི་རྩ་བ་ནི་དྲན་པའོ་གསུངས་འདུག་ཅིག་ཚིག་འདི་ཅིག་བློ་ལ་ཅིག་ངེས་ས་རེད་བ། སྒོམ་གྱི་རྩ་བ་ནི་དྲན་པའོ་གསུངས་ད། ད་ཁྱེད་རང་ཚོ་འདི་གཟིགས་དང་། དཔེར་ན་སྒོམ་འདྲ་ཅིག་བརྒྱབ་ནས་ཏིང་ངེ་འཛིན་འདྲ་ཅིག་སྒོམ་ཡོང་དུས་ཙམ་པ། དཔེར་ན་སངས་རྒྱས་ཀྱི་སྐུ་འདྲ་པོ་ཅིག་སོ་སོའི་སེམས་དེ་སངས་རྒྱས་ཀྱི་སྐུ་ལ་ཡར་ཏུ་བཞག་ནས་ཆུ་ཚོད་གཅིག་གཉིས་གསུམ་བཞི་བསྡད་ཐུབ་ཡ་ཞིག་དགོས་རེད། ཨ་ལས་ངེད་ལ་འདུག་སེ་བཞག་པ་ལ་སེམས་ཀྱིས་སངས་རྒྱས་ཀྱི་སྐུ་དེ་ཟིན་ཐུབ་པ་ཅིག་དགོས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱི་ཕྲེང་བ་དེ་ཁྱེད་ཚོ་ང་ལ་ཅིག་བལྟ་དང་། ངའི་ལག་པ་ལ་ཕྲེང་བ་འདུག་ད་ཕྲེང་བ་དེ་ཁྱེད་རང་ཆུ་ཚོད་གཅིག་ལག་པ་ལ་ཡར་ཟིན་ལབ་ན་ཆུ་ཚོད་གཅིག་འདུག་ཟེར་ནས་ཟིན་དགོས་རེད་བ། ཟིན་ནས་བསྡད་དགོས་རེད་བ། ཡིན་ནའི་ཟིན་ནས་ཆུ་ཚོད་གཅིག་བསྡད་ཐུབ་པ་ལ་ངེད་ལ་ལག་པ་གི་ཕྲེང་བ་ཟིན་དགོས་མ་རེད་པས། ཕྲེང་བ་ཁོ་རང་མ་ཟིན་པ་བྱས་ཆུ་ཚོད་གཅིག་ཟིན་ནས་བསྡད་ཀྱི་ཡིན་ལ་འདུག་ཟེར་བསྡད་ན་ཕྲེང་བ་ཟག་འགྲོ་གི་འདུག་མ། ཟིན་མེད་ཅང་མི་འདུག་བ། བྱས་ཙང་དེ་ཡིན་དུས་དང་པོ་ཉིད་ལ་ལག་པའི་གི་ཕྲེང་བ་དེ་ཟིན། ཨ་ནི་ཆུ་ཚོད་གཅིག་བསྡད་ལབ་ན་བསྡད་ཐུབ་ཡ་འདུག་བ། དེ་ནང་བཞིན་སྒོམ་རྒྱག་ཡོང་དུས་སངས་རྒྱས་སྒོམ་ཡོང་དུས་ཁྱེད་རང་གི་སངས་རྒྱས་ཀྱི་སྐུ་དེ་དང་པོ་སེམས་ཀྱིས་ཟིན་ཐུབ་པ་བྱས། ཟིན་ཚར་བའི་གཞུག་གུ་དེ་ལ་ཨ་ནི་མུ་མཐུད་ནས་ཆུ་ཚོད་གཅིག་ཨ་ནི་བསྡད་ཐུབ་པ་དགོས་པ་རེད། བྱས་ཙང་སེམས་ཀྱིས་ཆུ་ཚོད་གཅིག་སངས་རྒྱས་ཟིན་ནས་བསྡད་པ་ལ་ཨ་ལས་སངས་རྒྱས་ཟིན་དགོས་རེད། དེ་ཟིན་མཁན་སེམས་ཀྱིས་སངས་རྒྱས་ཟིན་ཟེར་གྱི་ཟིན་མཁན་འདི་ལག་པ་དེ་མ་རེད་བ། སེམས་ཀྱིས་ཟིན་དགོས་རེད། སེམས་ཀྱི་ནང་ནས་སུས་ཟིན་གྱི་རེད། དྲན་པ་ཟེར་མཁན་དེ་གིས་ཟིན་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དྲན་པ་ཟེར་མཁན་འདི་སྒོམ་གྱི་རྩ་བ་རེད། རེད་སོང་བ། སྒོམ་གྱི་རྩ་བ་ནི་དྲན་པ་རེད་ཟེར་བ། བྱས་ཙང་འདི་ཡིན་དུས་དྲན་པ་དེ་ལ་ཡང་ཨ་ནི་དྲན་ཡག་སྡུག་གཉིས་ཡོད་རེད། སྐབས་འདིར་ཡང་དག་པའི་དྲན་པ་ལབ་ཡོང་དུས་འོ་དེ་འདྲས་སྡུག་ག་འདྲ་མི་འདྲ། དཔེ་ཁོ་རང་ཅིག་སྡུག་ཅག་གི་རིགས་འདྲ་མི་འདྲ་མང་པོ་རང་དང་གཞན་ལ་གནོད་ཡག་བསམ་བློ་ལ་གནོད་ཡག་སྒོམ་ལ་གནོད་ཡག་ཐོས་བསམ་སྒོམ་གསུམ་ལ་གནོད་ཡག་འདི་ཚོ་དཔེ་དྲན་ཡག་དེ་ཞེ་དྲག་དྲན་བཅུག་རྒྱུ་ཡོད་མ་རེད། རེད་བ། ད་ག་རེ་དྲན་དགོས་རེད་ལབ་དུས་ཙམ་པ་ སོ་སོའི་གི་དེ་ནི་སྒོམ་ཉམས་ལེན་ལ་ཕན་ཐོགས་ཡ། རང་གཞན་གཉིས་ལ་འདི་ཕྱི་ཀུན་ཏུ་ཕན་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ལ་ཕན་པ་ཡིན་དེ་མཁན། འོ་ད་བླ་མ་དྲན་པ། ཨ་ནི་དཀོན་མཆོག་གསུམ་དྲན་པ། ཆོས་དྲན་པ། ཆོས་ཀྱི་ནང་ནས་ལུང་གི་ཆོས་དྲན་པ། རྟོགས་པའི་ཆོས་དྲན་པ། ཨ་ནི་ཅིག་འདི་འདྲའི་གི་རིགས་དེ་ཚོ་གྲས་དེ་དྲན་བཅུག་གི་རེད་ཟེར། འོ་ད་དེ་ཡང་དག་པའི་དྲན་པ་ཟེར། ད་དེ་ནས་འདི་གཞུག་གུ་དེ་ལ་ཡང་དག་པའི་ཏིང་ངེ་འཛིན་ཟེར་བ་རེད་ད། ད་ཡང་དག་པའི་ཏིང་ངེ་འཛིན་ཟེར་ཡོང་དུས་ཙམ་པ། འོ། ཏིང་ངེ་འཛིན་ཟེར་གྱི་འདུག་ག། འཛིན་ཟེར་དུས་ཙམ་པ་ཟིན་པའི་སྐད་ཆ་རེད། ཏིང་ངེ་འཛིན་ཟེར་དུས། བྱས་ཙང་དམིགས་པ་གཅིག་ལ་ཨ་ནི་སེམས་ཏག་ཏག་བཟུང་ནས་བསྡད་པ་དེ་ཏིང་ངེ་འཛིན་ཟེར་གྱི་འདུག་བ། རེད་བ། ས་མ་དྷི་ཟེར་གྱི་འདུག་བ། ས་མ་དྷི་རྒྱ་གར་སྐད་ལ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། ཏིང་ངེ་འཛིན་ཟེར་ཡོང་དུས་སེམས་ཀྱི་ཨ་ནི་དགེ་བའི་དམིགས་པ་གཅིག་ཏག་ཏག་ཟིན་ནས་བསྡད་ཡ་དེ་ལ་རྩེ་གཅིག་ཏུ་ཕར་ཚུར་མ་གཡོ་བ་སེམས་མ་གཡོ་བ་ཐོག་ནས་རྩེ་གཅིག་ཏུ་ཟིན་པ་དེ་ལ་ཏིང་ངེ་འཛིན་ཟེར་གྱི་ཡོད་རེད། ད་ཏིང་ངེ་འཛིན་ཟེར་གྱི་དེ་འདྲའི་དེ་ལ་ད་ལྟ་སྐབས་འདིར་ཡང་དག་པའི་ཏིང་ངེ་འཛིན་ཟེར་གྱི་ཡོད་རེད། སྤྱིར་བཏང་ནས་ཏིང་ངེ་འཛིན་དེ་ཕྱི་རོལ་པ་དང་མུ་སྟེགས་པའི་ཆོས་དང་ཡེ་ཤུའི་ཆོས་དང་དེ་ཚོ་ནང་ལོགས་ལ་ཡང་མེ་ཌི་ཊེ་ཤན་མེ་ཌི་ཊེ་ཤན་ལབ་ནས་འགྲེལ་བཤད་མང་པོ་ད་ཡོད་རེད། ཡིན་ནའི་ད་ལྟ་ང་རང་ཚོ་ཡང་དག་པའི་ཏིང་ངེ་འཛིན་ཟེར་དུས་ཏིང་ངེ་འཛིན་ཡིན་པ་གང་ཞིག་ལ་དངོས་གནས་དྲང་གནས་ཀྱི་གཅིག་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ལ་ཕན་ཐོགས་ཡོད་དེ་མཁན་གྱི་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་ཅིག་དགོས་ཀྱི་ཡོད་རེད། རེད་བ། ང་རང་ཚོ་ནང་པ་གཅིག་གི་ངོས་ནས་སྐད་ཆ་བཤད་ན་ལམ་རིམ་འདི་ཚོ་ནང་ལ་གསུངས་པ་ནང་བཞིན་དང་པོ་སངས་རྒྱས་ཀྱི་དགེ་བའི་དམིགས་པ་སངས་རྒྱས་ཀྱི་སྐུ་ལ་དམིགས་ནས་ཏིང་ངེ་འཛིན་སྒོམ་གསུང་གི་འདུག་བ། ད་སངས་རྒྱས་ཀྱི་སྐུ་ལ་དམིགས་ནས་ཏིང་ངེ་འཛིན་སྒོམ་ཟེར་ཡ་དེ་ཡང་ལས་དང་པོ་བ་འདྲ་བོ་དེ་ཚོ་ལ་ཨ་ནི་སྟོན་པའི་གི་སྐུ་པར་འདྲ་བོ་སྟོན། མིག་ལ་ཡག་པོ་ལྟ་རུ་བཅུག། ད་ཁྱེད་རང་གི་མིག་གིས་སྟོན་པའི་སྐུ་པར་ཡག་པོ་ལྟོས་ཨ་ཟེར་ནས་བལྟས། ད་སྒོམ་ལབ་དུས་འདུག་སྒོམ་བསྡད་དེ་ཡོད། དེ་དུས་སྐུ་པར་མིག་གི་མདུན་ལ་སྐུ་པར་ཡོད་ན་སྒོམ་ཐུབ་ཡ། སྐུ་པར་མེད་ན་སྒོམ་མ་ཐུབ་ཡ་གཅིག་ཡོད། དེ་སྒོམ་དངོས་གནས་མ་རེད། དེ་སྒོམ་གྱི་སྔོན་འགྲོ་རེད། ད་སྒོམ་དངོས་གནས་དེ་ག་རེ་རེད་ལབ་ན། མིག་ལ་ཡ་སངས་རྒྱས་ཀྱི་སྐུ་པར་དེ་ཡག་པོ་སྟོན། ཁྱེད་རང་མིག་གིས་ཡག་པོ་མཇལ་སོང་ངས་མཇལ་སོང་། ད་ཁྱེད་རང་གིས་ངའི་ལག་པས་སྟོན་པའི་སྐུ་པར་དེ་ཟིན་བསྡད་ཀྱི་ཡིན། ཁྱེད་རང་མིག་ཡག་པོ་ལྟ་ཨ། འདི་གཞུག་གུ་དེ་ལ་ཡ་མིག་བཙུམ་ཨ་ལབ། མིག་ཡག་པོ་ལྟ་ཆུག། མིག་བཙུམ་ཟེར་དུས་མིག་བཙུམ། ཡ་ད་ཁྱེད་རང་མིག་བཙུམ་ཡོང་དུས་མིག་གིས་སངས་རྒྱས་སྐུ་མཐོང་གི་འདུག་པས། མཐོང་མི་འདུག། མིག་བཙུམ་རོགས། ད་ཁྱེད་རང་གི་སེམས་ལ་སངས་རྒྱས་ཀྱི་སྐུ་དེ་དྲན་ཐུབ་ཀྱི་འདུག་པས་ལབ་དུས་ཡག་པོ་དེ་ཡོད་དུས་དང་པོ་མིག་བཙུམ་དུས་ནག་ཐོམ་འདྲ་བོ་ཆགས་ཡོད། ནག་ཐོམ་འདྲ་བོ་ཆགས་གང་འཚམ་གཞུག་གུ་སེམས་ཁོ་རང་གི་བསམ་བློ་བཏང་ནས་ད་གིན་ངེད་ཀྱི་མིག་གིས་མཐོང་བསྡད་ཡག་གི་སངས་རྒྱས་སྐུ་དེ་ག་འདྲས་འདུག་ལབ་སེམས་ཀྱི་དྲན་གསོ་བཏང་བསྡད་པའི་སྐབས་ལ་མིག་གིས་མ་ཡིན་པ་བྱས་སེམས་ཁོ་རང་ནང་ལ་སངས་རྒྱས་ཀྱི་སྐུ་གཟུགས་བརྙན་ཅིག་ཤར་ཡག་ཡོད། འོ་དེ་ལག་པས་བཟུང་བའི་སངས་རྒྱས་ཀྱི་སྐུ་པར་དེ་མ་རེད་དེ། སྐུ་པར་དེ་ཡིད་ལ་ཤར་བའི་ཨ་ནི་སྐུ་ཡི་གཟུགས་བརྙན་ཆགས་པ་ཡོད། དེ་འདྲ་ཡིན་པ་ཡིན་ཙང་འོ་དེ་ལ་ཨ་ནི་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་ཡིད་ལ་ཤར་བ་ཟེར་དེ་རེད། དེ་འདྲའི་གི་སེམས་ལ་ཤར་བའི་སངས་རྒྱས་ཀྱི་སྐུ་དེ་སེམས་ལ་ཤར་ཐུབ་པ་བྱུང་ན་མདུན་ལ་པར་ཡོད་ན་འདྲ་པར་མེད་ན་འདྲ། ཤར་ལ་འགྲོ་ན་འདྲ་ནུབ་ལ་འགྲོ་ན་འདྲ་བྱང་ལ་འགྲོ་ན་ཕྱོགས་བཞི་མཚམས་བརྒྱད་ག་པར་འགྲོ་ན་ཡང་ཡ། ཁྱོད་རང་ད་གིན་སངས་རྒྱས་ཀྱི་སྐུ་དེ་གཅིག་དྲན་དང་ལབ་དུས་ཏག་ཏག་སེམས་ལ་དྲན་ཐུབ་ཡ་ཆགས་ཡོད་རེད། དེ་འདྲའི་གི་དྲན་ཐུབ་ཡ་གི་ཡིད་ལ་ཤར་བའི་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་སྒོམ་གྱི་དམིགས་པ་ངོ་མ་འདི་རེད། ལག་པ་ཡིས་འཁྱེར་བསྡད་ཡ་གི་སྐུ་པར་དེ་མ་རེད། དེ་སྔོན་འགྲོ་རེད། ལག་པ་ཡིས་འཁྱེར་བསྡད་ཡ་གི་སྐུ་པར་དེ་ལ་མིག་གིས་ཡང་ཡང་དང་སེམས་ལ་དྲན་རུ་བཅུག། མིག་གིས་བལྟས་སེམས་ལ་དྲན་སེམས་ལ་གང་འཚམ་གཞུག་གུ་མིག་གིས་ལྟ་མ་དགོས་པར་སེམས་ལ་དྲན། ཡར་རྒྱུགས་ཟེར་ན་ཡང་ཡར་ཟེར་བྱས་ནས་གཅིག་སེམས་ལ་དྲན་འདུག། ཏག་ཏག་དྲན་འདུག། མར་རྒྱུགས་ཟེར་ན་འདྲ་དྲན་ཐུབ། ཕྱོགས་བཞི་མཚམས་བརྒྱད་ག་པར་འགྲོ་ན་ཡང་ཏག་ཏག་དྲན་ཐུབ་ཡ་ཆགས་དུས་དེ་འདྲའི་གི་སེམས་ལ་དྲན་བསྡད་པའི་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་སྒོམ་གྱི་དམིགས་པ་ལ་བཞག་ནས་དེ་ནས་འདུག་ཟེར་ནས་སངས་རྒྱས་སྒོམ་སོང་ན་ད་སངས་རྒྱས་སྒོམ་དངོས་གནས་ལབ་ན་འདི་རེད། མཁྱེན་སོང་ངས། དེ་ལ་ཡང་ལམ་རིམ་འདི་ཚོ་ནང་ལ་མིང་ག་རེ་བཏགས་ཡོད་རེད་ལབ་ན། ག་ས་སྒོམ་གྱི་དམིགས་པ་དམིགས་འོག་ཏུ་ཆུད་པ་ཟེར་གྱི་དེ་ཆགས་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། སྒོམ་གྱི་དམིགས་པ་དེ་དགོས་ཤེས་དགོས་རེད། སྒོམ་གྱི་དམིགས་པ་དེ། བྱས་ཙང་དེ་ཡིན་དུས་སྒོམ་གྱི་དམིགས་པ་ངོ་མ་དེ་ག་རེ་རེད་ཟེར། ཡིད་ལ་ཤར་བའི་ཨ་ནི་སྐུ་ཡི་གཟུགས་བརྙན་དེ་རེད། ལག་པས་ཕར་སྟོན་བསྡད་པའི་སྐུ་པར་དང་སྐུ་དེ་ཚོ་གྲས་དེ་སྒོམ་གྱི་དམིགས་པ་དངོས་མ་རེད། འོ་ད་དེ་ཤེས་པ་བྱེད་དགོས་རེད་ད། གནད་འགག་འདྲ་པོ་དེ། འོ་ད་ཏིང་ངེ་འཛིན་སྒོམ་ཟེར་ཙམ་པོ་འོ་དེ་གཟུགས་བརྙན་དེ་སྒོམ་དགོས་རེད། གཟུགས་བརྙན་དེ་སེམས་ཀྱིས་ཏག་ཏག་ཟིན་ནས་སྒོམ་དགོས་རེད། བྱས་ཙང་ངས་ཁ་སང་ཞུས་ཡིན་པ། དེ་འདྲའི་སྒོམ་ཐུབ་ན་གཞིས་ཀ་ལྷ་མོ་ལ་མིག་བཙུམ་ན་ཡང་ཡིན་གཅིག་མིན་གཅིག་མདུན་ལ་ཁྱེར་ནས་སྐུ་པར་སྟོན་དགོས་མ་རེད། འོ་ད་སྐུ་པར་དང་སྐུ་དང་དེ་ཚོ་ཚང་མ་མཆོད་བཤམས་ལ་བཞག་ཡོད་ན་ཡང་སོ་སོ་སེམས་དེ་སྐྱེ་བ་མཇུག་མ་འགྲོ་ཡོང་དུས་སེམས་ལ་ཡང་སྐུ་ཡི་གཟུགས་བརྙན་ཤར་བསྡད་པ་དེ་ཡང་བག་ཆགས་དེ་ཁྱེར་ནས་འགྲོ་ཡ་ཡོད་རེད། དེ་སྒོམ་དེ་མ་བརྒྱབ་ན་མིག་གིས་ལྟ་ན་ཡོད་བསྡད་པའི་བཟོ། མིག་བཙུམ་ན་མེད་བསྡད་པའི་བཟོ་འདྲ་བྱས་ན་ཨ་ནི་ཤི་དུས་ཙམ་པ་ཨ་ནི་མིག་བཙུམ་དགོས་རེད་བ། འདི་དུས་ག་རེ་བྱེད་ག་ཡང་ལྡང་བསྡད་ནི་ནི་མ་འདི། དེ་ནག་ཐོམ་མེ་ཆགས་འགྲོ་ཡ། བྱས་ཙང་འདི་ཡིན་པ་ཡིན་དུས་འདི་ཤེས་པ་བྱ། སྒོམ་གྱི་དམིགས་པ་ག་རེ་ཡིན་པ། ཏིང་ངེ་འཛིན་གྱི་དམིགས་པ་ག་རེ་ཡིན་པ་དེ་ཡག་པོ་ཤེས་དགོས་རེད། འོ་ད་འདུག་སེ་བྱས་ནས་ད་ཏིང་ངེ་འཛིན་བྱས། དེ་འདྲ་བའི་ཏིང་ངེ་འཛིན་དེ་དང་པོ་སྒོམ་དུས་ཙམ་པ་སྐར་མ་གཅིག་སེ་ཀན་ཁ་ཤས་དེ་འདྲ་བསྡད་ཡ་མ་གཏོགས་ཡོང་མ་རེད། དེ་ནས་ཡར་རྒྱས་བྱས་ནས་སྐར་མ་གཅིག་དེ་ནས་ཡར་རྒྱས་བྱས་ནས་སྐར་མ་གསུམ་བཞི་ལྔ། དེ་ནས་ཡར་རྒྱས་བྱས་ནས་སྐར་མ་10་15་དེ་ཏན་ཏན་ཡོད་རེད་ད། ང་རང་གིས་རྐང་བཙུགས་འདི་སྒོམ་མྱོང་ཡོད་རེད་བ། ཐེངས་མ་གཅིག་ང་སྐར་མ་15་བར་དུ་ཡག་པོ་བསྡད་ཐུབ་སོང་། དེ་ནས་འདི་གཞུག་གུ་སྒོམ་རྒྱག་ཡ་གི་དུས་ཚོད་ཡོད་མ་ད་ལས་ཀ་མང་དྲགས་ནང་ཆོས་ངོ་སྤྲོད་དང་། དགེ་རྒན་ཡིན་ཙང་ལས་ཀ་དཔེ་མང་པོ་དང་ལས་ཀ་རྫོགས་ཡ་མེད་པ་ཅིག་ཡོད་རེད་བ། འོ་དེ་ཡིན་པ་ཡིན་དུས་ཤེས་ང་ཟླ་བ་གཉིས་དང་ཕྱེད་ཀ་རི་ཁྲོད་བྱ་བྲལ་བྱས་ནས་མཚམས་ལ་བཙལ་ནས་བསྡད་ཡིན། དེ་དུས་ངས་དཀའ་རོགས་སྒོམ་ཡིན། ཏན་ཏན་དཔེ་ཆ་ནས་བཤད་པ་ནང་བཞིན་གྱི་ཡོང་གི་འདུག་པས་བལྟས་ཡིན། སྐར་མ་15་བསྡད་ཐག་ཆོད་བསྡད་ཐུབ་ཀྱི་འདུག་ད་ད་དུང་ངས་མུ་མཐུད་ནས་ཟླ་བ་གསུམ་བཞི་ལྔ་བསྡད་ན་ཆུ་ཚོད་གཅིག་གཉིས་དེ་འདྲ་བསྡད་ཐུབ་ཡ་ཆགས་ཚར་བ། ད་དེ་འདྲ་བྱས་ནས་གང་ལྟར་སྒོམ་གྱི་དམིགས་པ་དེ་ཤེས་ནས་སྒོམ་རྒྱག་གི་རྒྱག་གི་འགྲོ་ན་ཨ་ནི། གཞུག་གུ་ག་པར་ཆགས་ཀྱི་རེད་ལབ་ན་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་ཡོད་རེད། དགུ་དེ་ཡར་རྒྱས་འགྲོ་གི་རེད། དེ་ནས་དགུ་པ་སླེབས་ཡོང་དུས་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་སླེབས་ཀྱི་རེད། དེའི་སྐབས་ལ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ག་ལེར་ཐོབ་ཀྱི་རེད། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཐོབ་ཚར་ན། ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ཐོག་ནས་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་བྱས་ནས་ཆུ་ཚོད་4་སྒོམ་ཐུབ་ན་ཨ་ནི་ཞི་གནས་ཟེར་མཁན་གྱི། ས་མ་ཐ་ཟེར་དེ་གཞི་ནས་ཐོབ་དགོས་པ་རེད། རེད་སོང་བ། ཞི་གནས་ཟེར་མཁན་དེ། རེད་བ། ད་དེ་འདྲའི་གི་ཞི་གནས་དེ་ཐོབ་ཚར་བའི་གཞུག་གུ་དེ་ལ་ཨ་ནི་གཞི་ནས་ཞི་གནས་ཀྱི་ངང་ནས་དམིགས་པ་ལ་དཔྱད་པ་བྱེད་ཡ་གི་ཨ་ནི་ཤེས་རབ་ཨ་ནི་ཉམས་ལེན་བྱེད་ཡ་དེ་འགོ་བཙུགས་ཀྱི་ཡོད་རེད། འོ་དེ་ཡིན་དུས་དང་པོ་ཉིད་ལ་ཡང་དག་པའི་ཏིང་ངེ་འཛིན་ཟེར་དེ་འགྲིག་སོང་བ། ད་ཡང་དག་པའི་ཏིང་ངེ་འཛིན་སྒང་ལ་སླེབས་ནས་ཏིང་ངེ་འཛིན་ཡག་པོ་ཆགས་ནས་ཞི་གནས་ཀྱི་ངང་ནས་དམིགས་པ་ལ་དཔྱད་པ་བྱེད་ཐུབ་ཀྱི་དྲངས་ནས་ཡ། ཅིག་ག་ཚོད་རེད། བདག་མེད་པ་སྟོང་པ་ཉིད་བདག་མེད་པ་ལ་དཔྱད་པ་བྱེད་བྱེད་བྱས་ནས་ཞི་གནས་ཀྱི་ངང་ནས་སྟོང་པ་ཉིད་དེ་རྟོགས། སྟོང་པ་ཉིད་དེ་རྟོགས་ནས་སྟོང་པ་ཉིད་ལ་ཞི་གནས་ཀྱི་ངང་ནས་སྟོང་པ་ཉིད་ལ་མཉམ་པར་བཞག་ཐུབ་ཡ་གི་ནུས་པ་ཅིག་ཚད་དང་ལྡན་པ་ཅིག་བྱུང་སོང་ན། དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ལྷག་མཐོང་ཟེར་མིང་བཏགས་རེད། དེ་དུས་རྒྱ་གར་སྐད་ལ་མ་སོང་ན་བི་པ་ས་ན་ཟེར་དེ་སླེབས་པ་རེད། ད་ལྟ་ང་རང་ཚོ་གོ་ཨིན་ག་གི་བི་པ་ས་ན་ཅིག་འཛམ་བུ་གླིང་ལ་ཅིག་དར་བསྡད་ཅིག་འདུག་བ། དེ་བི་པ་ས་ན་དཔེ་ཆ་ནས་བཤད་པ་ལྟར་གྱི་བི་པ་ས་ན་མཚན་ལྡན་དེ་མ་རེད། རེད་བ། དེ་བི་པ་ས་ན་དེ་ག་འདྲས་ལབ་ཀྱི་ཡོད་ན། ཅིག་གི་ཡང་ཁོ་རང་ལུས་དང་དེ་འདྲས་ལ་གནད་དུ་བསྣུན་ནས་ཏིང་ངེ་འཛིན་སྒོམ་ཡ་དང་དྲན་པ་སྒོམ་ཡ་དང་དེ་འདྲས་གང་འདུག་ང་ཚོ་དཔེ་ཆ་ལ་ཡིན་ན་དབྱེ་བ་ཕྱེ་ཡོད། དྲན་པ་ཉེར་བཞག་ཟེར་ན་དྲན་པ་ཉེར་བཞག་ཁོ་རང་ཁག་ཁག་བྱས་ནས་སྒོམ་ཡ་ཆ་ཚང་ཅིག་ཡོད་རེད། དེ་ཞི་གནས་ཟེར་ན་ཡང་ཞི་གནས་ཁོ་རང་སྒོམ་ཡ་ཅིག་ཡོད་རེད། ལྷག་མཐོང་ལབ་ན་ཞི་གནས་ཀྱི་ཐོབ་པའི་རྗེས་ནས་ཨ་ནི་ལྷག་མཐོང་གི་ཁོ་རང་ཅིག་གི་སྒོམ་ལྷག་མཐོང་གི་ད་གནས་བབ་ཡོང་ཡ་ཅིག་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་དེ་ཚོའི་གི་གནད་འགག་དེ་འདྲ་ཡོད་རེད་ཟེར། ད་ཡང་དག་པའི་ཏིང་ངེ་འཛིན་དུ་ད་དཔེ་ཆ་ནང་གཟིགས་ཡ། ཡང་དག་པའི་དྲན་པ་ཡང་དག་པའི་ཏིང་ངེ་འཛིན་དུ་ཞེས་གསུངས་པ་ལྟར་ཡིན། འདི་བར་དུ་འགྲིག་སོང་། ད་འདིའི་གཞུག་གུ་དེ། འདིར་འཕགས་ལམ་ཡན་ལག་བརྒྱད་དེ་བསླབ་པ་གསུམ་དང་སྦྱར་ནས་བཤད་ན། དང་པོ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་ད་འདི་རེད། བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་གཉིས་སྦྱར་དགོས་རེད་བ། དེ་ནི་བསླབ་པ་གསུམ་དང་འཕགས་ལམ་ཡན་ལག་གཉིས་སྦྱར་ཡོང་དུས་བསླབ་པ་གསུམ་གྱི་ནང་ནས་ཉམས་ལེན་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་བྱེད་དགོས་རེད་བ། དེ་ཙང་ཚུལ་ཁྲིམས་ཀྱི་བསླབ་པ་དེ་དང་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་ག་རེ་ག་རེ་རེད་ཟེར་དེ་སྦྱར་ཤེས་པ་བྱས། དེ་ཡིན་དུས་དེ། དང་པོ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ། ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་ངག་ཡང་དག་པའི་འཚོ་བ་བཅས་གསུམ་དེ་རེད་ད། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་ལས་ཀྱི་མཐའ་ཟེར་དུས་ལུས་ཀྱི་སྒོ་ནས་སྡིག་པ་སྤོང་དགེ་བ་སྒྲུབ་པའི་ཨ་ནི་ལུས་ཀྱི་ལས་བྱ་བ་སྤྱོད་པ་ཡང་དག་པ་དེ་ལ་ཡང་དག་པའི་ལས་ཀྱི་མཐའ་ཟེར་དུས་ ལུས་ཀྱི་སྡིག་པ་སྤོང་དགེ་བ་སྒྲུབ་པའི་ཡོང་གི་ཡོད་པ་ཡིན་ཙང་ཚུལ་ཁྲིམས་རེད་བ། ལུས་ཚུལ་ཁྲིམས་ཆགས་ཀྱི་འདུག་བ། ད་དེ་ནས། ཡང་དག་པའི་ངག་ཟེར་དུས་ཙམ་པ་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་ཨ་ནི་མི་དགེ་བ་སྐྱོན་གྱི་ཆ་དེ་ཚོ་སྤང་། ངག་གི་ཐོག་ནས་སྐད་ཆ་བཤད་ཡ་ཚང་མ་པའི་དྲན་ཤེས་དང་ལྡན་པའི་ཐོག་ནས་རང་གཞན་གཉིས་ལ་ཕན་ཐོགས་ཡོད་པའི་སྐད་ཆ་བཤད་སོང་ན་ཡང་དག་པའི་ངག་རེད། དེ་འདྲ་ཡིན་པ་ཡིན་དུས་ཡང་དག་པའི་ངག་ཟེར་ཡ་དེ་ངག་གི་སྡིག་པ་སྤང་ངག་གི་དགེ་བ་སྒྲུབ་པའི་དེ་ཡིན་དུས་ཚུལ་ཁྲིམས་རེད་བ། འོ་དེ་བྱས། ཡང་དག་པའི་ངག་དེ་ནི་ཡང་དག་པའི་འཚོ་བ། ད་དཔེ་དེ་བཟའ་བཏུང་ལོངས་སྤྱོད་ལ་སོགས་པ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲའི་གི་འཚོ་བ་སྒྲུབ་པའི་སྐབས་ལ་ཨ་ནི་དཔེ་ཁོ་རང་མ་རབས་ཐ་ཤལ་ཨ་ནི་སེམས་ཅན་མང་པོ་ལ་ཡང་མགོ་སྐོར་དང་སེམས་ཅན་མང་པོ་ལ་བསླུ་བྲིད་བྱས་སེམས་ཅན་མང་པོ་ལ་གནོད་ཡག་དེ་འདྲས་མ་བྱེད་པ་བྱས་ནས་ཁོ་རང་སོ་སོའི་དཀའ་ལས་རྒྱབ་རྒྱབ་པ་ནང་བཞིན་ལུགས་མཐུན་གྱི་ཐོག་ནས་འདི་བྱས་ནས་ཨ་ནི་སོ་སོའི་ངོས་ནས་དངུལ་བཟོས་དེ་འདྲས་བྱས་ནས་འཚོ་བ་ཡག་པོ་བསྒྲུབས་པ་ཡིན་ན། ཨོ་ད་སྡིག་པ་མེད་པ་ཨ་ནི་ཡང་གཅིག་གི་ཡང་དག་པ་ཅིག་ཆགས་ཀྱི་ཡོད། དེ་ཡིན་ཙང་ཡང་དག་པའི་འཚོ་བ་འདི་ཡང་ཚུལ་ཁྲིམས་སྒང་ལ་སླེབས་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་ཚུལ་ཁྲིམས་ཀྱི་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་དེ་ཉམས་ལེན་ག་འདྲས་བྱེད་ག་ལབ་དུས་ཙམ་པ་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་ངག་དང་ཡང་དག་པའི་འཚོ་བ་གསུམ་གྱི་ཉམས་ལེན་དེ་ཡག་པོ་བྱས་སོང་ན་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་ཡག་པོ་བྱས་འདུག་བ། དེ་གསལ་པོ་ཆགས་སོང་བས། འགྲིག་སོང་བས། འོ་ད་འདུག་སེ་ཡིན་ད། ད་འདིའི་སྒང་ལ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གྱི་གཞི་རྟེན་རྩ་བ་དེ་དེ་ལ་བཞག་དེའི་སྒང་ལ་ཨ་ནི་སོ་སོའི་ངོས་ནས་དམིགས་བསལ་གྱི་ཁས་ལེན་དམ་བཅའ་དེ་འདྲ་བྱས་ཡོད་རེད། དཔེར་ན། ཁྱིམ་པ་འདྲ་པོ་ཅིག་ཡིན་ན་ང་དགེ་བསྙེན་གྱི་སྡོམ་པ་ལེན་གྱི་ཡིན་ལབ་ན་སྡོམ་པའི་ཚུལ་ཁྲིམས་རེད། དེའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡིན་དབང་ཞུ་དུས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡིན་ཟེར་ན་སྡོམ་པའི་ཚུལ་ཁྲིམས་རེད། དེའི་སྒང་ལ་སྔགས་ཀྱི་ཐོག་ནས་དབང་ཞུ་དུས་སྔགས་ཀྱི་སྡོམ་པ་ལེན་གྱི་ཡིན་ལབ་ན་སྔགས་ཀྱི་ཚུལ་ཁྲིམས་རེད། བྱས་ཙང་འདི་ཟེར་དུས། ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱས་ལ་གཞི་རྟེན་འདི་ཡང་དག་པའི་ལས་ཀྱི་མཐའ་ཡང་དག་པའི་ངག་ཡང་དག་པའི་འཚོ་བ་གསུམ་འདི་ཁས་ལེན་ཡོད་མེད་ཀྱི་ཐོག་ནས་སོ་སོས་ཨུ་ཚུགས་བརྒྱབ་ནས་ལག་ལེན་བསྟར་ནས་ཉམས་ལེན་བྱས་ནས་འགྲོ་བསྡད་ཡ་བྱས། དེའི་སྒང་ལ་སོ་སོ་གིས་ཕུན་སུམ་ཚོགས་པ་བྱེད་ཀྱི་ཡིན་ན་ཨ་ནི་འོ། སོ་ཐར་གྱི་སྡོམ་པ་དགེ་བསྙེན་གྱི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་འདི་ཚོ་ལེན་ནས་ཚུལ་ཁྲིམས་ཡག་པོ་སྲུང་ཡ་དེ་ཚོ་ཡ་རེད། ད་ཅིག་འགྲིག་སོང་བས་གསལ་པོ་ཆགས་སོང་ཨ། ཚུལ་ཁྲིམས་ཀྱི་བསླབ་པ་དེ། ད་དེ་ནས་འདི་ཞུ་གི་འདིར་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། ད་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་དེ་ཉམས་ལེན་ག་འདྲས་བྱེད་དགོས་རེད་ལབ་དུས། འོ། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་དྲན་པ་འདི་དང་ཡང་དག་པའི་ཏིང་ངེ་འཛིན་གཉིས་དེ་ཉམས་ལེན་བྱས་ན་འགྲིག་གོ་ག་བྱས་ཙང་ཀ་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་ཟེར་ད་དཔེ་མཚོན་སྦྱར་བ་ཡིན་ན། ད་ངས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱེད་ཀྱི་ཡིན། ང་ནང་པ་ཡིན། བསླབ་པ་གསུམ་ཉམས་ལེན་བྱེད་དགོས་རེད། ཏིང་ངེ་འཛིན་ཉམས་ལེན་བྱེད་ཀྱི་ཡིན། ད་ང་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཡི་ཉམས་ལེན་བྱེད་ཡོང་དུས་ཙམ་པ་ཨ་ལས་རྒྱ་ཆེན་པོ་དེ་འདྲ་ག་ཡེ་མེད་ན་ཡང་ལམ་རིམ་ནས་གསུངས་པ་ནང་བཞིན་ངས་སངས་རྒྱས་བཅོམ་ལྡན་འདས་ལ་དམིགས་པའི་ཏིང་ངེ་འཛིན་ཅིག་སྒོམ་གྱི་ཡིན་ཟེར་ནས་དང་པོ་དེ་སྒོམ། ང་ཚོ་ནང་པ་ཡིན་ལབ་དུས་དང་པོ་སྟོན་པ་ཤཱཀྱ་ཐུབ་པ་དེ་སྒོམ་སྟངས་དེ་ཤེས་པ་བྱེད་ད། རེད་སོང་ཨ། ང་མཚམས་མཚམས་ཡང་ཏོག་ཙམ་ཧང་སང་གི་འདུག་ད། དཔེ་དེ་ཁྱད་མཚར་ནང་པ་ཡིན་ལབ། ནང་པ་སངས་རྒྱས་པའི་གི་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ་དེ་ངོ་མ་ཤེས། སྟོན་པ་ཤཱཀྱ་ཐུབ་པ་ཏོག་ཙམ་ཅིག་ངོ་ཤེས་པ་ཡིན་ན་ཡང་གལ་ཆེན་པོ་མ་བརྩི། མ་གོ་བའི་སོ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 ་གི་ཆོས་ལུགས་ཀྱི་ཞེན་ཁོག་གི་ཐོག་ནས་དེ་འདྲ་རྦད་དེ་ཁོ་རང་སོ་སོ་སོ་གི་དེ་ཤོག་བྱས་བཞག་གི་འདུག་བ། བཅོམ་ལྡན་འདས་དེ་ཕར་སྣང་མེད་བཟོ་རེ་བཞག་དངོས་གནས་བྱས་ན་བདག་ཅག་གི་སྟོན་པ་གི་བསྟན་པ་ལོ་5000་གནས་པའི་དུས་ཚོད་དེ་ལ་བསྟན་པ་དེ་བདག་ཅག་གི་སྟོན་པའི་བསྟན་པ་རེད། དེའི་སྟོན་པ་དེ་བདག་ཅག་གི་སྟོན་པ་རེད། བྱས་ན་དེའི་བསྟན་པ་ལ་ཐོས་བསམ་སྒོམ་གསུམ་བྱེད་དུས་དེའི་བསྟན་པ་དེ་གི་བདག་པོ་བདག་ཅག་གི་སྟོན་པ་མཉམ་དུ་འབྲེལ་བ་ཡག་པོ་བྱ་དགོས། བདག་ཅག་གི་སྟོན་པ་མཉམ་དུ་འབྲེལ་བ་ཡག་པོ་བྱེད་ག་ཚོད་ཡག་ག་བྱུང་ན་ཁོ་རང་གི་བསྟན་པ་དེ་ལ་རང་གི་ཐོས་བསམ་སྒོམ་གསུམ་བྱེད་དུས་བྱིན་རླབས་ཆེ་བ་ཡོད་རེད། མཁྱེན་སོང་ངས། ཨོ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་སྔོན་ལ་སོ་སོ་ནང་པ་ཡིན་པའི་ཆ་ནས་སྟོན་པ་ཤཱཀྱ་ཐུབ་པ་དེ་ཡག་པོ་ངོ་ཤེས་པ་བྱས། དེ་ནས་སྟོན་པ་ཤཱཀྱ་ཐུབ་པ་དེ་སོ་སོའི་ཉི་མ་རྟག་པར་སྒོམ། དངོས་གནས་ཡིན་ད། སྟོན་པ་ཤཱཀྱ་ཐུབ་པ་དེ་ཉི་མ་རྟག་པར་ཅིག་སྒོམ། ད་ལྟ་གསོན་པའི་རིང་ག་དེ་ཨུ་ཚུགས་བརྒྱབ་ནས་སྒོམ་ད། ཤི་ཁ་ལ་མོ་དེ་ལ་རང་དབང་མེད་པར་དྲན་གྱི་རེད། ཤི་ཁ་ལ་མོ་རང་དབང་མེད་པ་ཅིག་དྲན་ནས་སྟོན་པ་ཤཱཀྱ་ཐུབ་པ་དྲན་བཞིན་པའི་ངང་ནས་ཤི་དང་ངན་སོང་ལ་མ་སྐྱེ་བ་ཐག་ཆོད་རེད། མདོ་མཛངས་བླུན་ནང་ལ་ཡང་གསལ་པོ་ཡོད་རེད། སྔ་འགྱུར་རྙིང་མའི་གི་བླ་མ། དེ་ནི་ང་རང་ཚོ་རྫ་དཔལ་སྤྲུལ་རིན་པོ་ཆེ་མ་རེད། འདི་ག་རེ་ཟ། ཨོ། རྫ་དཔལ་སྤྲུལ་རིན་པོ་ཆེ་གི་ད་བརྒྱུད་པའི་བླ་མའི་གྲས་ནང་ལ་ཡོད་རེད། གང་ལྟར་ཅིག་གི་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་ངས་མཚན་དེ་དྲན་མ་སོང་། གང་ལྟར་འོ་ད་དེ་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། རྒྱལ་བ་ཀློང་ཆེན་པའི་གི་ཐུགས་སྲས་ཀྱི་ཨ་ནི་གྲས། འཇིགས་མེད་གླིང་པ། བླ་མ་ཅིག་གི་གྲུབ་ཐོབ་ཆེན་པོ་མཁས་གྲུབ་ཆེན་པོ་འཇིགས་མེད་གླིང་པའི་གི་གསུངས་ཡོད་རེད། ཤི་ཁ་ལ་མོ་སོ་སོའི་སྤྱི་གཙུག་ལ་སྟོན་པ་ཁོ་རང་བསྒོམས་ནས་ཤི་བ་ཡིན་ན། ངན་སོང་ལ་ཁྱོན་ནས་སྐྱེ་གི་མ་རེད། འཕོ་བ་ལ་དེ་ལས་ལྷག་ག་ཡོད་མ་རེད། དེ་འདྲ་གསུངས་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྟོན་པ་ཏོག་ཙམ་སྒོམ་གནང་དང་རེད་བ། དེ་ཡིན་དུས་ད་འོ་ན་སྟོན་པ་ཤཱཀྱ་ཐུབ་པ་སྒོམ་གྱི་ཡིན་ལབ་ཀྱི་ཡིན་ན། ཏིང་ངེ་འཛིན་དང་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱེད་རྒྱུ་བྱས། དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དམིགས་ནས་ཏིང་ངེ་འཛིན་གྱི་བསླབ་པ་སྒོམ་རྒྱུ་བྱས། འདི་ག་འདྲས་བྱེད་ཀྱི་ཡ་ཟེར་ན་ལམ་སང་ཡང་དག་པའི་དྲན་པ་ཡང་དག་པའི་ཏིང་ངེ་འཛིན་ཟེར་ནས་དེ་ནི་སྟོན་པ་ཤཱཀྱ་ཐུབ་པ་དྲན་དགོས་རེད་ད། ད་སྟོན་པ་ཤཱཀྱ་ཐུབ་པ་དྲན་ཡོང་དུས་ག་འདྲས་བྱེད་དགོས་རེད་ཟེར། ད་ད་གིན་ངས་ལབ་པ་ནང་བཞིན་དང་པོ་ཉིད་ལ་སྟོན་པ་ཤཱཀྱ་ཐུབ་པའི་སྐུ། པའི་ཚེ་དང་ལྡན་པ། ད་ད་ལྟ་རྡོ་རྗེ་གདན་གྱི་དེ་ཡག་ཤོས་རེད། ང་རང་གིས་དེ་སྐུ་པར་དེ་མང་པོ་ལ་ཕུལ་ཡོད། ད་ལྟ་དེ་དེབ་ནང་ལ་འདུག་བ། ཅེས་སྟོན་པ་ཤཱཀྱ་ཐུབ་པའི་གི་སྐུ་པར་དེ་འདྲའི་ཅིག་ཆེ་ཆུང་སྙོམས་པོ་ཅིག་ད་ཏིང་ངེ་འཛིན་དངོས་གནས་སྒོམ་མཁན་ཡིན་ན་ཞི་གནས་བར་དུ་སྒོམ་གྱི་ཡིན་ལབ་ན་སོར་གསུམ་བཞི་དེ་ག་ཟེར་རེད། ད་སྤྱིར་བཏང་སྒོམ་བསྡད་ཡིན་ན་སོ་སོ་ལ་ག་རེ་བསྡད་འདུག་བལྟས་ནས་གང་ལྟར་སྟོན་པ་སངས་རྒྱས་ཀྱི་སྐུ་འདི་ཚེ་དང་ལྡན་པ་ཅིག་བྱས། དེ་དཔེ་ཁོ་རང་སྒོམ་རྒྱག་དུས་བྱིང་བ་ཉོབ་སང་ཡ་ཉོབ་དེ་འདྲ་བྱེད་བསྡད་ཡ་དེ་ཚོ་སང་ཡ་གི་ཆེད་དུ་སྐུ་དེ་དཔེ་མཚར་པོ་དགོས་རེད། སྐུ་དཔེ་ཐ་ལ་ཚ་དཔེ་ནག་ཁུང་བཟོ་འདྲ་ཅིག་ཡིན་ན་ཡག་པོ་ཡོད་མ། སྐུ་དེ་དཔེ་འོད་ཐིང་ངེ་ཟེར་ནས་མཚར་པོ། ཨ་ནི་དེའི་སྒང་ལ་ཨ་ནི་སྐུ་དེ་གསལ་པོ་དགོས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སྐུ་དེ་དཔེ་གསལ་པོ་ཡིན་པ་གཟི་བརྗིད་དང་ལྡན་པ་དེ་འདྲ་ཅིག་ཡོད། སྐུ་གཅིག་ཐབས་ཤེས་བྱས་ནས་སྐུ་དང་སྐུ་པར་ག་རེ་ཡིན་ནའི་ཐབས་ཤེས་བྱས་ནས། དེ་སོ་སོ་ཉིན་མཚན་ཀུན་ག་པར་ཡིན་ན་འཁྱེར་འགྲོ། ང་འདྲ་བོ་ཡིན་ན་སྟོན་པའི་སྐུ་པར་གཅིག་ཡོད། ད་ད་ལྟ་བར་དུ་ག་པར་འགྲོ་ན་ཡང་འཁྱེར་འཁྱེར་བ་ཡིན། བྱས་ཙང་འདི་ཡིན་པ་ཡིན་དུས་དེ་སྐུ་པར་དེ་སོ་སོའི་མདུན་ལ་བཞག་དང་པོ་སྒོམ་རྒྱག་དུས་ཨ་ནི་མིག་གིས་ཡག་པོ་བལྟས། མིག་གིས་ཡག་པོ་བལྟས། སྐར་མ་1་ཙམ་བལྟས། ཨ་ནི་མིག་གིས་བལྟས་ནས་མིག་བཙུམ་ཙམ་བྱས། བློ་ལ་ཤར་གྱི་འདུག་པས་བལྟས། མིག་བཙུམ་པ་དང་ཤར་གྱི་མ་དང་བཙུམ་ཟེར་དུས་ནག་ཁུང་འདྲ་བོ་ཆགས་ཀྱི་རེད། དེ་འདྲ་བལྟས་བསྡད་ནས་སེམས་ལ་ཤར་གྱི་འདུག་བལྟས། ཡང་ཤར་གྱི་མི་འདུག་ན་ཡང་མིག་ཡར་གདངས་བལྟས། ཡང་འདུག་ཟེར། གང་ལྟར་སེམས་ལ་ཡང་སྟོན་པའི་གི་སྐུ་དེ་གི་གཟུགས་བརྙན་དེ། གཞུག་གུ་མིག་གདངས་ན་འདྲ་བཙུམ་ན་འདྲ་སེམས་ལ་ཏག་ཤར་ཐུབ་པ་ཅིག་དེ་བཟོ་དགོས་དང་པོ། དེ་བཟོ། དེ་བཟོ་ཐུབ་ཀྱི་རེད་ད། འདི་ད་ག་སེ་མ་རེད་ད། བཟོ་ཐུབ་ཀྱི་རེད། དཔེར་ན་ང་འདྲ་བོ་ཆ་བཞག་ན། སི་ཀིམ་ལ་ཡང་ངས་དགེ་ཕྲུག་སྒོམ་རྐྱང་རྐྱང་རྒྱག་མཁན་གྱི་དགེ་ཕྲུག་ག་ཚོད་ཡོད་རེད། 13 14 15་ཅིག་ཡོད། ཁོང་ཚོ་ལ་ངས་སྒོམ་ཁྲིད་བྱས་པ་ཡིན། ཉི་མ་དྲུག་ཙམ་ཅིག་འགོར་སོང་། བྱས་ཙང་ཁོང་ཚོ་ལ་ཉི་མ་དང་པོ་དེ་ལ་དཀའ་ངལ་འཕྲད་ཡོད། ཉི་མ་གཉིས་པ་གསུམ་པ་དེ་བར་ཁོང་ཚོ་ངས་རྒྱུགས་ལེན་དུས་ཏག་ཏག་རྒྱུགས་སྤྲད་ཡོད། ངས་ཁོང་ཚོ་འགྲོ་བཅུག་གོམ་པ། 10 15་དེ་འདྲ་རྒྱབ་བཅུག་དང་དེ་མེད་པ། འདུག་དང་པོ་ཁྱོད་རང་མིག་གདངས་དང་པོ་ཁོ་རང་སངས་རྒྱས་ཚུར་དྲན་ཐུབ་པ་བྱས་ཟེར་ཏེ། དྲན་ཐུབ་འདུག་བས་དྲན་གྱི་འདུག་འོ་ད་སངས་རྒྱས་དྲན་གྱི་དྲན་གྱི་གོམ་པ་རྒྱག་ཨ། ཨ་ནི་གོམ་པ་10 15་རྒྱབ། ཕ་གི་བར་དུ་ཏག་ཏག་དྲན་དྲན་པ་འགྲོ་ཐུབ་སོང་བས་སེམས་ཕར་ཚུར་གཡེང་མ་སོང་བས་གཡེང་མ་སོང་། ཨ་ནི་ཚུར་དེ་བྱས་འདུག་བྱེད་དུས་ཁོ་ཚོ་ད་ག་རང་བྱེད་ཐུབ་སོང་བ། སྟོད་གོ་རྒྱུགས་འཕྲོད་རེད། གང་ལྟར་སྒོམ་གྱི་དམིགས་པ་རྙེད་རེད། འོ་འདི་ཚིག་འདི། སྒོམ་གྱི་དམིགས་རྟེན་རྙེད་པ་ཟེར་ཏེ། སྒོམ་གྱི་དམིགས་རྟེན་རྙེད་པ་དང་པོ་བཟོ། ཧ་གོ་སོང་ངས། སྒོམ་གྱི་དམིགས་རྟེན་དེ་རྙེད་ཚར་སོང་ན་ཨ་ནི་སྒོམ་མུ་མཐུད་ནས་རྒྱག་ཡ་དེ་ཡོང་གི་རེད། སྒོམ་གྱི་དམིགས་རྟེན་མ་རྙེད་པའི་བར་དུ་ཡིན་གཅིག་མིན་གཅིག་མིག་ལྟ་དགོས་ཡ་ཆགས་ཀྱི་རེད། སྐུ་པར་མིག་གིས་ལྟ་དགོས་ཡ། སྒོམ་གྱི་དམིགས་རྟེན་དེ་སེམས་ལ་རྙེད་ཚར་ན་སྐུ་པར་ཁྱོན་ནས་ལྟ་དགོས་མ་རེད་ད། རེད་བ། ག་པར་འགྲོ། བཱས་ནང་ལ་འགྲོ་གི་འགྲོ་གི་སྒོམ་རྒྱག་ཐུབ་རེད། རི་ལི་ནང་ལ་འགྲོ་གི་འགྲོ་གི་སྒོམ་རྒྱག་ཐུབ་རེད། གནམ་གྲུ་ནང་འགྲོ་གི་འགྲོ་གི་སྒོམ་རྒྱག་ཐུབ་རེད། སྒོམ་གྱི་དམིགས་རྟེན་མ་རྙེད་ན་ཨ་ནི་ཡང་སྐུ་པར་ཅིག་ག་པར་འདུག་ལབ་ནས་བལྟས་བསྡད་དགོས་ཡ་ཆགས་ཀྱི་འདུག་བ། འོ་ད་དེ་རེད། བྱས་ཙང་འདི་ཡིན་པ་ཡིན་ཙང་། ཁྱེད་རང་ཚོ་གིས་གནང་ན་ཏན་ཏན་གནང་ཐུབ་ཀྱི་རེད་ད། འོ་ད་འདི་ཞུ་བའི་གཅིག་ཡིན། ད་དེ་ནས་འདི་རེད། ད་དངོས་གནས་བྱས་ན་འདི་ད་རིང་གསུང་ཆོས་ཞུ་སྐབས་ཕན་མཁན་མང་པོ་འདུག་ཨ། ཅེས་འདི་གི་སེམས་ནང་ལ་ནང་ཆོས་ལ་དད་པ་མོས་པ་ཏན་ཏན་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ཚོ་འདིའི་དགོན་པ་ཁག་ནས་འདུག་དེ་ནང་བཞིན་ད་མ་གཞི་འདི་ང་ཚོགས་ཐེངས་གཉིས་པ་ལ་བཤད་ཡ་ཡིན། བྱས་ཙང་འདི་ཡིན་དུས། སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ཐོག་ནས་ཁྱེད་རང་ཚོ་གིས་འབད་བརྩོན་ཅིག་གནང་གི་ཡིན་ན་རྩ་བའི་ཆོས་ལ་ཡ་དད་པ་མོས་པ་དེ་ཡག་པོ་ཡོད་ཙང་ཏན་ཏན་ཡར་རྒྱས་འགྲོ་གི་རེད་བསམ་པ་ཅིག་ང་ཡིད་ཆེས་ཡོད། འོ་ད་འདི་ཡིན་པ་ཡིན་དུས་ཡང་དག་པའི་ཏིང་ངེ་ག་ས་འདི་འགྲིགས་སོང་། ཡང་དག་པའི་དྲན་པ་དང་འོ་དེ་ཨ་ལ་ཏེ་སྐོར་བ། དང་པོ་ཉིད་ལ་ཡང་དག་པའི་དྲན་པ། ཡང་དག་པའི་དྲན་པ་ཟེར་དུས་ངས་ད་གིན་ཞུས་ཡིན་པ། ལག་པ་གི་ཕྲེང་བ་ཟིན་པ་ལ་དཔེ་སྦྱར་ཡིན་པ། དེ་ནང་བཞིན་སོ་སོའི་སེམས་ནང་ལ་དྲན་པ་ཅིག་བྱས། དྲན་པ་དེ་གིས་ད་གིན་སྒོམ་གྱི་དམིགས་རྟེན་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་ཏག་ཏག་ཟིན་ཐུབ་པ་བྱས་ཨ། དྲན་པ་འདི་གིས་འདི་ཅིག་ཟིན་ནས་ཨ་ནི་མ་ལྷོད་པ་བྱས་ནས་དྲན་བསྡད་དགོས་ད། ཨོ་དེ་ནི་དྲན་བསྡད་ནས་དང་པོ་ཉིད་ལ་ཡ། སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་འདི་སེམས་ཀྱི་དྲན་པ་གིས་བཟུང་ཐུབ་ན་ད་ག་འགྲིག་གི་རེད། སེར་པོ་ཆགས་ཀྱི་འདུག་སེར་པོ་ཆགས་ཀྱི་མི་འདུག་དེ་འདྲས་རྩིས་རྒྱག་དགོས་མ་རེད། ཨ་ལས་དང་པོ་ཟིན་ཁོ་རང་ཐུབ་ཀྱི་མེད་པ་ལ་གསལ་དང་མ་གསལ་ག་འདྲས་བྱེད་དགོས་རེད། ཟིན་ཡ་དེ་ཟིན་ཚར་ན་ཨ་ནི་དེ་གཞུག་གུ་གསལ་པོ་བཟོ་ཡ་དེ་ལས་སླ་པོ་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་དང་པོ་ཉིད་ལ་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་སོ་སོ་བློ་ལ་གསལ་པོ་ཤར་གྱི་ཡོད་ན་ཡང་འདྲ། ཤར་གྱི་མེད་ན་ཡང་འདྲ། ངས་སེམས་ལ་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་འདི་ཟིན་ཐུབ་པ། དམིགས་རྟེན་རྙེད་སོང་ཟེར་ཡ་དེ་དང་པོ་བཟོས་ཨ། ཚིག་འདི་ཉན་ཨ། དམིགས་རྟེན་རྙེད་པ། སྒོམ་གྱི་དམིགས་རྟེན་རྙེད་པ། ད་འུ་མ་ཁྱེར་གུ་མིག་ག་ཟེར་མིག་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། རྙེད་པ། ཐོབ་པ། འོ་དེ། སྒོམ་གྱི་དམིགས་རྟེན་རྙེད་པ་དེ་དང་པོ་བཟོས། འོ་ཡ། ད་སྒོམ་གྱི་དམིགས་རྟེན་རྙེད་ཡ་དེ་དྲན་པ་དེ་ཞེ་པོ་དགོས་འདུག་བ། ད་དྲན་པ་དེ་ཡག་པོ་ཡོང་ཡ་ལ་དྲན་པའི་གི་ལོག་ཕྱོགས་སྤང་ཡ་གི་འབད་བརྩོན་བྱེད་དགོས། དེ་ག་རེ་ཟེར་ན་རྣམ་གཡེང་རྒོད་པ། རྣམ་གཡེང་དང་རྒོད་པ་ཤུགས་ཆེན་པོ་སླེབས་བསྡད་ཡ་དེ་ཚོ་སྤང་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ཊི་ཝི་མང་པོ་ལྟ་བསྡད་ཡ་དེ་ཚོ། དེ་ནས་ཅིག་གི་ཕེ་སི་བུག་འདྲ་བོ་དེ་འདྲ་དཔེ་ཚད་ལས་བརྒལ་བ་ལྟ་བསྡད་ཡ་འདྲ་བོ་དེ་འདྲས། སྒོམ་གྱི་དམིགས་རྟེན་རྙེད་ཚར་མཁན་ཅིག་ཡིན་ན་དཀའ་ངལ་ཡོད་ག་ས། ཊི་ཝི་མང་པོ་དང་དེ་འདྲ་ལྟ་ཡ་དེ་གི་དེ་ཙམ་གནོད་གི་མ་རེད། སྒོམ་གྱི་དམིགས་རྟེན་མ་རྙེད་ཀྱི་བར་དུ། འོ་ད་འདི་དེ་འདྲའི་མང་པོ་བལྟས་སོང་ན་ཨ་ནི་སེམས་དཔེ་རྣམ་གཡེང་བྱས་ནས། ད་དུང་འདུག་ས་ནས་འདི་དཔེ་ག་ཚོད་མང་ང་བལྟས་ན་སེམས་ལ་འདི་དྲན་པ་དེ་ཡོད་རེད། འདི་མང་ང་དྲན་སོང་ན་ལོག་པ་དྲན་པ་རེད་བ། ཡང་དག་པའི་དྲན་པ་མ་རེད་བ། ལོག་པ་དྲན་པ་རེད་བ། ག་དུས་ཁྱེད་རང་གིས་སྒོམ་ཅིག་རྒྱག་འོང་བསམ་སོང་ན་ཁོ་དྲན་ཡོང་རེད། དེ་ནི་དྲན་དགོས་དེ་མ་དྲན་ཁོ་དྲན། མགོ་གཡུག་ག་བྱས་ཡང་ཅིག་སྒོམ། ཡང་ཁོ་དྲན། ཨ་ནི་སྒོམ་ཡོང་ཡ་ཡོད་མ་རེད། བྱས་ཙང་འདི་ཡིན་དུས་གང་ཐུབ་ཐུབ་ཀྱིས་སྒོམ་རྒྱབ་པའི་གི་སྒོམ་ལ་ཤུགས་རྒྱབ་པའི་དུས་ཚོད་དེ་ལ་དེ་ཚོའི་རིགས་དེ་ཚོ་བྱུང་ན་མ་ལྟ། གལ་ཏེ་ལྟ་དགོས་བྱུང་ན་ཡང་ཚད་ངེས་ཅན་བྱས་ནས་དུས་ཚོད་ཐུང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 ་བྱས། ང་རང་གི་གཙོ་བོ་དྲན་དགོས་ཡ་དང་སྒོམ་དགོས་ཡ་དེ་ཡིན་ད་ཟེར་དེ་ལ་ཤུགས་མང་ང་སྐྱོན་དགོས། འོ་དེ་ཡིན་པ་ཡིན་དུས། ཅིག་མཚམས་མཚམས་ང་རང་ཚོ་ནང་པའི་ལྟ་གྲུབ་ནས་གསུངས་པ་ནང་བཞིན། སྒོམ་ཡག་པོ་ཅིག་དགོས་ཀྱི་འདུག་ན་སྒོམ་གྱི་འགལ་རྐྱེན་སེལ་བ་དང་མཐུན་རྐྱེན་སྒྲུབ་པ་དང་ཉེར་ལེན་དམིགས་རྣམ་སྐྱོང་བ་གསུམ་མཉམ་དུ་འགྲོ་དགོས་རེད་བ། འགལ་རྐྱེན་མ་སེལ་མཐུན་རྐྱེན་མ་སྒྲུབ་དམིགས་རྣམ་སྐྱོང་བ་དེ་མེད་པ་བྱས་པ་ཡིན་ན་སྒོམ་ག་འདྲ་སེ་ཡར་རྒྱས་འགྲོ་བ། བྱས་ཙང་འདི་ཡིན་པ་ཡིན་དུས་འབྲས་བུ་ཐམས་ཅད་རྒྱུ་དང་རྐྱེན་ལ་ལྟོས་པ་ཡིན་ཙང་འགལ་རྐྱེན་སེལ་བ་མཐུན་རྐྱེན་སྒྲུབ་པ་དེའི་ཉེར་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་སྒོམ་ཡིན་ན་དམིགས་རྣམ་སྐྱོང་བ་དེ་གྱད་དེ་གསུམ་མཉམ་དུ་འགྲོ་ན་སྒོམ་ཡར་རྒྱས་འགྲོ་བ་ཐག་ཆོད་རེད། འོ་ད་དེ་ཡིན། ཡང་དག་པའི་ཏིང་ངེ་འཛིན་གཉིས་བྱས། ད་དེ་ནས་འདི་ཤོག་གུ་དེ་ལ། བསླབ་པ་ཤེས་རབ་ཀྱི་བསླབ་པ་ཤོག་གུ་དྲུག་པ་ཟེར་ཨ། ཡ། ཤོག་གུ་དྲུག་པ་ཟེར་ཨ། བསླབ་པ་ཤེས་རབ་ཀྱི་བསླབ་པ་ལ་ཨ་ནི་ག་རེ་ག་རེ་ཡོད་རེད། ཡང་དག་པའི་ལྟ་བ་ཟེར་མཁན་དེ། བྱས་ཙང་ཤེས་རབ་ཀྱི་བསླབ་པ་དེ་གཙོ་བོ་ཤེས་རབ་ཀྱི་སྒོམ་རྒྱག་ཡ་དེ་རེད་བ། དེ་ཡིན་དུས་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ལྟ་ཐུབ་ཡ་གི་ལྟ་བ་ཡང་དག་པ་ཅིག་དགོས་རེད། ད་འདི་ནང་ལ་ད་གིན་འདུས་བྱས་ཐམས་ཅད་མི་རྟག་པར་ལྟ་བ། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་ལྟ་བ། མྱ་ངན་ལས་འདས་པའི་ཞི་བར་ལྟ་བ་ཟེར་གཅིག་དེ་ནས་ཚད་མཐོ་བ་དེ་ཨ་ནི་ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་པ་ཉིད་དུ་ལྟ་བ་ཟེར་ཡ་དེ་ད་མཐོ་ཤོས་དེ་དེ་འདྲ་ཡི་ལྟ་བ་དེ་བྱས། ཨ་ནི་དེའི་སྒང་ལ་ཡང་དག་པའི་གཉིས་པ་ཡང་དག་པའི་རྟོགས་པ་ཟེར་དུས་སྟོང་ཉིད་དེ་ཡང་ཤེས་རབ་ཀྱིས་ཤེས་ཐུབ་ཡ། ཤེས་རབ་ཀྱིས་དཔྱད་པ་བྱས་ནས་ཤེས་ཐུབ་ཡ་གི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ། དེ་ནས་འོ་དེ་གཉིས་དེ་དགོས་རེད། ད་དེ་གཉིས་ཡག་པོ་བྱུང་སོང་ན་ཨ་ནི་ཡང་དག་པའི་ལྟ་བ་ཡག་པོ་ཆགས་ཀྱི་ཡོད་རེད། དེ་བྱས། ད་དེ་ནས་གསུམ་པ། བསླབ་པ་གསུམ་ཀ་ལ་ཟེར་དུས། བསླབ་པ་ཚུལ་ཁྲིམས། བསླབ་པ་ཏིང་ངེ་འཛིན། བསླབ་པ་ཤེས་རབ་ཀྱི་བསླབ་པ་ག་འདྲ་ཅིག་ཉམས་ལེན་བྱེད་ཀྱི་ཡིན་ན་ཡང་དེ་ལ་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ག་རེ་དགོས་རེད་ཟེར་ན། བསླབ་པ་གསུམ་ཀ་ལ་ཡང་དག་པའི་རྩོལ་བ་གཅིག་ཟེར་དུས་ཙམ་པ་ཡང་དག་པའི་རྩོལ་བ་དེ་བརྩོན་འགྲུས་ཡིན་པ། བྱས་ཙང་ན་ ཚུལ་ཁྲིམས་ཀྱི་བསླབ་པ་མ་སྐྱེས་པ་སྐྱེས། སྐྱེས་པ་གནས། གནས་པ་གོང་འཕེལ་དུ་འགྲོ་བ་ལ་ཡང་བརྩོན་འགྲུས་དགོས་རེད། ཏིང་ངེ་འཛིན་གྱི་བསླབ་པ་མ་སྐྱེས་པ་སྐྱེས། སྐྱེས་པ་གནས། གནས་པ་གོང་འཕེལ་དུ་འགྲོ་བ་ལ་ཡང་བརྩོན་འགྲུས་དགོས་རེད། དེ་ནང་བཞིན་ཤེས་རབ་ཀྱི་བསླབ་པ་མ་སྐྱེས་པ་སྐྱེས། སྐྱེས་པ་གནས། གནས་པ་གོང་འཕེལ་དུ་འགྲོ་བ་ལ་ཡང་བརྩོན་འགྲུས་དགོས་རེད། དེ་ཡིན་དུས་ཡང་དག་པའི་བརྩོན་འགྲུས་ཟེར་ཡ་དེ་ཉམས་ལེན་ཚང་མ་ལ་གལ་ཆེན་པོ་རེད། ཡང་དག་པའི་བརྩོན་འགྲུས་ཡག་པོ་ཡོང་བ་ལ་དེའི་ལོག་ཕྱོགས་ཨ་ནི་ཅིག་གི་ལེ་ལོ་ཟེར་མཁན་དེ་སྤང་དགོས་རེད་ད། སྡུག་ཤོས་དེ་ལེ་ལོ་རེད། ང་ཚོ་ཕལ་སྐད་སྐད་ཆ་བཤད་ན་ཉོབ་ཏོ་པ་རི་དེ། ཉོབ་ཏོ་པ་རི་དེ་གི་ཡིན་ན་ག་བ་ཡིན་ན་ཡར་རྒྱས་འགྲོ་ཡ་ཡོད་མ་རེད། རེད་བ། སྤྱིར་བཏང་འཇིག་རྟེན་གྱི་བྱ་བ་ལ་ལེ་ལོ་ཡོད་ན་འཇིག་རྟེན་གྱི་བྱ་བ་ཡར་རྒྱས་འགྲོ་གི་མི་འདུག་བ། སློབ་སྦྱོང་བྱེད་ཡ་ལ་ལེ་ལོ་ཡོད་ན་སློབ་སྦྱོང་ཡར་རྒྱས་འགྲོ་གི་མི་འདུག་བ། དེ་ནང་བཞིན་ཆོས་བྱེད་པ་ལ་ལེ་ལོ་ཡོད་ན་ཆོས་ཡར་རྒྱས་ཅི་འགྲོ་གི་མ། སྒོམ་རྒྱག་ཡ་ལ་ལེ་ལོ་ཡོད་ན་སྒོམ་ཡར་རྒྱས་ཅི་འགྲོ་གི་མ། ཨ་ནི་ཡང་འགའ་ཤས་ཡང་ལྟས་དང་པོ་འགོ་བཙུགས་ཟེར་ཡ་བྱས། ཡང་གང་ཚ་གཞུང་ཉོབ་ཚར་ཡང་བཞག་བྱས་ནོ། འོ་འདི་ཚོ་གྲས་དེ་ལ་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། ག་རེ་རེད་ཤེས་ཀྱི་ཡོད་པས། ལ། བོད་པའི་གི་གཏམ་དཔེ་ཅིག་ཡོད་རེད་བ། ག་རེ་ག་རེ་ཟེར་དགོས་རེད་ལ། ནམ་རྒྱུན་ཅིག་ཡོད་རེད་དེ། ཁ་ཚ། ཨ་གསར་རྟ་ལས་མགྱོགས་ག། གཞུག་གུ་ལུག་ལས་ཐུང་བ་ཟེར་དེ་རེད་པ། དང་པོ་ཡིན་པ་དེ་གཞུག་ག་བྱེད་ཀྱི་ཡིན་མདོག་མདོག་བྱེད་ཀྱི་རེད་བ། ད་ལྟ་རང་སངས་རྒྱས་ཀྱི་ཡིན་མདོག་མདོག་རེ་བྱེད་ཀྱི་རེད་ད། ཉི་མ་ཁ་ཤས་ཅིག་དེ་ནས་གང་ལྟར་གཞུག་གུ་དཀའ་ལས་ཁག་པོ་ཡོད་པ་ཧ་གོ་དུས་དཀའ་ལས་ཁག་རེད། དེ་ནས་ཐང་ཆད་ཚར་རེད། ཡང་ཉལ་དེ། ད་དེ་ཡང་ཆོག་ད་འདི་ལས་སྐྱིད་པོ་ཞིག་འདི་ལས་ཡག་གི་རེད་ཟེར། གནས་སྐབས་ཀྱི་སྐྱིད་པོ་འདི་ལ་ཆགས་པ་དེ་ཡོད་རེད་བ། བྱས་ཙང་ང་ཨོ་དུ་དངོས་གནས་བྱས་ན་སྐྱིད་པོ་བྱེད་པ་ད་མ་རེད། ད་དངོས་གནས་བྱས་ན་ལེ་ལོ་རེད་བ་དེ་ཡང་། དེ་ནས་འདི་ཡིན་དུས་དོན་དག་མདོར་བསྡུས་ན། ཁྱེད་རྣམ་པ་ཚོ་གིས་བརྩོན་འགྲུས་ཡག་པོ་བསྟེན་གྱི་ཡིན་ན་ལེ་ལོ་སྤང་དགོས་རེད། ལེ་ལོ་ཟེར་མཁན་དེ་སྡུག་ཅག་ཡིན་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ནང་ལ། གང་ལ་ལེ་ལོ་གཅིག་ཡོད་པ་དེ་ལ་ཆོས་ཀུན་མེད་པ་ཡིན། དེ་འདྲ་གསུངས་འདུག་ད། མི་གང་ཞིག་ལ་ལེ་ལོ་ཟེར་མཁན་དེ་ཡོད་པ་ཡིན་ན། མི་དེ་དང་དེ་ལ་ཆོས་ཀུན་མེད་པ་ཆགས་འདུག་ཟེར། སྔར་ཏོག་ཙམ་ཡོད་པ་དེ་ག་ལེ་ག་ལེ་ཉམས་འགྲོ་གི་རེད། གསར་པ་དེ་ཡོང་ཡས་ཁོ་རང་ཡོད་མ། ཁོ་འབད་བརྩོན་བྱེད་དགོས་མ་རེད་པ། འོ་ད་དེ་ཡིན་པ་ཡིན་དུས་གང་ལ་ལེ་ལོ་གཅིག་ཡོད་པ་དེ་ལ་ཆོས་ཀུན་མེད་པ་ཡིན་གསུང་ཡས་བསླབ་བྱ་དེ་ཞེ་པོ་ཡིན་པ་རེད། དེ་ཙང་ལེ་ལོ་དེ་སྤང་། དེ་བྱུང་ན་བརྩོན་འགྲུས་དེ་ཡག་པོ་ཡོང་། ད་མདོར་བསྡུས་ན་ཨ་ལས་ངས་ལ་ད་ངས་དེ་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་དེ་གལ་ཆེན་པོ་ཡིན་ཙང་ད་ལན་དེ་ཅིག་ངོ་སྤྲོད་ཞུ་གི་ཡོད་ཙང་དེ་གསལ་པོ་བྱས་ནས་ཞུ་ཡའི་རྒྱུ་མཚན་དེ་དེ་ཡིན་ད། དེ་ཡིན་དུས་འདི་ཡག་པོ་ཅིག་བློ་ལ་ངེས། ད་གཞི་ནས་འདི་ཡན་ཆད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཨོ་རེད། ད་འདི་སྒང་ལ་ཁ་སྐོང་ཏོག་ཙམ་ཅིག་ད་ད་ལྟ་འདི་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་རེད། ད་ད་ག་རང་ལ་ཚད་མཐོ་རུ་བཏང་ཡོང་དུས་ཐེག་པ་ཆེན་པོའི་གི་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་སྦྱར་ཡ་ཡོད་རེད། དེའི་སྒང་ལ་ཐེག་པ་ཆེན་པོ་ལ་ཡང་མདོ་དང་སྔགས་གཉིས་ཡོད་ཙང་སྔགས་ལ་ཡང་སླེབས་ཡོང་དུས་སྔགས་དང་འབྲེལ་བའི་ཨ་ནི་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་ཡོད་རེད། མདོར་བསྡུས་ན་ངས་ཁ་སང་ནས་ཞུས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་དང་སྔགས་ཐེག་པ་ཆེ་ཆུང་མདོ་དང་སྔགས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དེ་འདྲའི་གི་ཆོས་ཡོངས་རྫོགས་ཨ་ནི་ཉམས་ལེན་བྱས་དེ་རེད། ད་ཉམས་ལེན་བྱེད་ཡ་ཡོངས་རྫོགས་བསླབ་པ་གསུམ་ནང་ལ་འདུས་འགྲོ་གི་ཡོད་རེད། འཕགས་ལམ་ཡན་ལག་བརྒྱད་ནང་ལ་འདུས་འགྲོ་གི་ཡོད་རེད། དེ་ཡིན་ཙང་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་ཟེར་ཡ་དེ་དཔེ་ཧ་ཅང་གི་ཉམས་ལེན་གནད་ཆེན་པོ་ཅིག་དང་། རྒྱ་ཆེ་རུ་ཅིག་བཏང་གི་ཡིན་ནའི་བཏང་ཡ་ཡོད་པ་ཧ་ལས་པ་ཅིག་ཡོད་རེད། ད་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་འདི་ལམ་བདེན་ནང་ལ་བསྡུས་ནས་གསུང་གི་ཡོད་རེད། ལམ་བདེན་འདི་བསྒོམས་ནས་འགོག་བདེན་ཐོབ་ཡ་དེ་གསུང་གི་ཡོད་རེད། དེ་གཉིས་ཡག་པོ་ཡོང་བ་ལ་སྔོན་འགྲོ་འཁོར་བ་ལ་ཡ་སྐྱོ་ཤས་ཅིག་སྐྱེ། སྐྱོ་བའམ་སྐྱོ་བ་སྐྱེ་དགོས་པ་ཡིན་དུས་ངེས་འབྱུང་སྐྱེ་དགོས་པ་ཡིན་ཙང་ཨ་ནི་འཁོར་བའི་ཉེས་དམིགས་ལྟ་ཡའི་དོན་དག་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་མདོ་སྔགས་ཀྱི་ཆོས་ཡོངས་རྫོགས་བཀའ་འགྱུར་ཡོངས་རྫོགས་བདེན་པ་བཞི་ནང་ལ་འདུས་ཡོད་རེད་ཟེར་དགོས་ཡ་གི་རྒྱུ་མཚན་དེ་དེ་འདྲ་རེད། ཅིག་མཁྱེན་སོང་ང་། ཞེ་པོ་འདུག་བ། བདེན་པ་བཞི་དེ་སྐྱབས་སུ་མཆི། འོ་ད་དེ་འདྲ་རེད། ད་འདི་ཡན་ཆད་ཀྱི་ངོ་སྤྲོད་རྒྱས་པ་ཚར་ནས་ད་སྒོམ་ཡག་སྒང་ལ་སླེབས་ཡོད། ད་སྔོན་ལ་ཡ་འདི་ཡིན་ད། སྒོམ་སྟངས་སྒང་ལ་སླེབས་ཡོང་དུས་ཁ་སང་འདི་པོ་ཏོ་ཕྱིན་ཚར་རེད། ཤོག་གུ་དྲུག་པའི་གི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་ གསུམ་པ་བར་དུ། བཞི་པ་བར་དུ་ཕྱིན་ཚར་རེད། ད་གསུམ་པ་ནས་ཡིན། ད་གཟིགས་ཨ། ཤོག་གྲངས་གཟིགས་ཨ། ཤོག་གུ་དྲུག་པ་བྱས། ཐིག་ཕྲེང་བྱས་པ་ཡིན་ན་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གསུམ་པ་གཟིགས་ཨ། ད་འགོག་བདེན་འདི་ད་སྒོམ་སྒོམ་ཟེར་ནས་འགོག་བདེན་འདི་ཐོབ་ཡག་གི་ཆེད་དུ་ངེས་འབྱུང་གི་བློ་སྐྱེ་ཡག་དེ་རེད། དེ་ཡིན་དུས། དེ་ནས་འགོག་བདེན་བསམ་ཚུལ་ནི། གོང་གསལ་ལྟར། སྡུག་བདེན་དང་ཀུན་འབྱུང་བདེན་པ་གཉིས་ལེགས་པར་བསམས་ཏེ་འཁོར་བའི་ཉེས་དམིགས་ལེགས་པར་ཤེས་པར་བྱ་ཞིང་། དེ་ལས་ཐར་པའི་འགོག་བདེན་ནམ་ཐར་པ་དོན་གཉེར་གྱི་ངེས་འབྱུང་གི་བསམ་པ་བསྐྱེད་དེ་ཐར་པ་དོན་གཉེར་ངེས་འབྱུང་རྣམ་པར་དག་པ་བསྐྱེད་པར་བྱ་བའོ་གསུངས། ད་འདིའི་གི་ཁ་ཐུག་ལ། ཐར་པ་དོན་གཉེར་གྱི་ཟེར་ཡ་གི། ཐར་པ་ཟེར་ཡ་དེ་གི་སྐོར་ཅིག་འགྲེལ་བཤད་རྒྱག་དགོས་རེད། དེ་ད་ལྟ་དུས་ཚོད་འདང་གི་མ་རེད། ཨ་ནི་ཚོགས་ཐེངས་གཉིས་པ་ལ་ཞུ་རྒྱུ་བྱས་བསྡད་བཞག་མ་རེད། ཐར་པའི་འགྲེལ་བཤད་རང་ལ་རྒྱག་ཚར་རེད་དེ། ཤེས་རབ་ཀྱི་ཐོག་ནས་ཐར་པ་ཡོད་སྟངས་ཀྱི་འགྲེལ་བཤད་དེ། དེ་ཡང་འགྲེལ་བཤད་ཡག་པོ་མ་རྒྱག་ན་ཅིག་མགོ་ཚོས་ཁག་ཁག་ཡོད་རེད་བ། དེ་ཡིན་དུས་འགྲེལ་བཤད་ཞུ་གི་རྒྱག་རྒྱུ་བྱས། ད་ད་ལྟ་ཤོག་གུ་བདུན་པ། ཐིག་ཕྲེང་དང་པོ། བཞི་པ། དེ་ནས་ལམ་བདེན་སྒོམ་ཚུལ་ནི། དེ་ལྟར་འགོག་བདེན་ཐོབ་འདོད་དམ། ཐར་པ་ཐོབ་འདོད་རྣལ་མ་སྐྱེས་པ་ན། དེ་ཐོབ་པའི་ཆེད་དུ་ལམ་བདེན་བསྒོམ་པར་བྱ་སྙམ་དུ་བསམས་ཏེ། གོང་གསལ་ལྟར་ལམ་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་སྦྱར་ཏེ་སྒོམ་ཉམས་ལེན་ལ་འཇུག་པར་བྱ། ད་དེ་པིན་སིལ་གྱི་འགྲིག་རྟགས་ཅིག་སྐྱོན་ན། ད་དེ་གཟིགས་ཨ། ལམ་བདེན་དངོས་གནས་རང་སྒོམ་ནས་རྒྱུད་ལ་སྐྱེ་ཡ་དེ་ཡང་གི་ཚད་མཐོ་པོ་མཐོང་ལམ་ཐོབ་དུས་མ་གཏོགས་ཡོད་མ་རེད། དེ་ང་ཚོ་ད་ལྟ་ཡོང་གི་མ་རེད། དེ་གཞུག་གུ་ཡོང་གི་རེད། ཡིན་ནའི་ད་ལྟ་དེ་ཡོང་ཡག་གི་གྲ་སྒྲིག་དེ་ད་ལྟ་ནས་བྱེད་དགོས་པ་ཡིན་ཙང་དེ་དང་རྗེས་སུ་མཐུན་པའི་ཉམས་ལེན་དེ་ད་ལྟ་གནང་དགོས་རེད་བ། ད་ད་ལྟ་ང་ཚོ་གི་ད་ལྟ་ང་ཚོ་བདེན་པ་བཞི་གི་ནང་ནས་སྒོམ་ཡ་ངོ་མ་འདི་ཉམས་ལེན་བྱེད་ཡ་ངོ་མ་འདི་ལམ་བདེན་རེད། ད་ང་ཚོ་སོ་སོ་སྐྱེ་བོ་གཅིག་གིས་ལམ་བདེན་སྒོམ་ལབ་ན་ག་འདྲ་སྒོམ་གྱི་ཡིན་པ་ལབ་དུས་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་སྒོམ་ཡ་དེ་རེད། དེ་མ་བརྗེད་ཨ། མ་བརྗེད་ཨ། ཁྱེད་རང་གིས་བདེན་པ་བཞི་སློབ་སྦྱོང་བྱས་པའི་བྱས་ཡིན། བདེན་པ་བཞི་སློབ་སྦྱོང་བྱས་ནས་མཐའ་མ་སྒོམ་ཅིག་རྒྱག་དགོས་རེད། ག་རེ་རྒྱག་དགོས་རེད། ལམ་བདེན་སྒོམ་དགོས་རེད། ལམ་བདེན་ག་འདྲས་སྒོམ་དགོས་རེད་ལབ་དུས་ང་ཚོ་འདྲ་བོ་ཅིག་གིས་ལམ་བདེན་སྒོམ་ཡ་དེ། བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་ཨ་ནི་སྒོམ་ཡ་རེད་ད། འོ་དེ་ལབ་ཐུབ་པ་བྱེད། ད་འོ་ན་དེ་ག་འདྲས་སྒོམ་གྱི་ཡིན་པ་ཟེར་དོན་དེ། དེའི་ཚུལ་སྙིང་པོ་ནི་ད། སྤྱོད་འཇུག་ལས། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་ནས་ཡང་དུ་བརྟག་བྱ་བ། དེ་ཉིད་ཁོ་ནར་མདོར་བསྡུས་ན། ཤེས་བཞིན་བསྲུང་བའི་མཚན་ཉིད་དོ། ཞེས་གསུངས་པ་ལྟར། དུས་རྟག་ཏུ་དྲན་ཤེས་བག་ཡོད་ཀྱི་སྒོ་ནས་ཟེར། དེ་པིན་སིལ་གྱི་འདུག་སེ་རིང་པོ་ཅིག་རྟགས་སྐྱོན་གནང་དང་རེད་བ། བྱས་ཙང་། དུས་རྟག་ཏུ་ལབ་དགོས་ག་རེ། ང་ཚོ་ཉམས་ལེན་ཟེར་མཁན་དེ། སྐབས་རེ་བྱེད་སྐབས་རེ་མ་བྱེད་དེ་འདྲ་བྱེད་ཀྱི་ཡོད་མ་རེད། རེས་འཇོག་མེད་པ་ལབ་པ་ནང་བཞིན་མུ་མཐུད་ནས་ཉི་མ་རྟག་པར་ཉམས་ལེན་བྱེད་དགོས། བྱས་ཙང་དུས་རྟག་ཏུ་བྱེད། ད་ཉམས་ལེན་བྱེད་པ་འདི་ལ་ཉམས་ལེན་ཡག་པོ་བྱེད་ཡག་ལ། དྲན་པ་དང་ཤེས་བཞིན་འདི་གལ་ཆེན་པོ་ཞེ་པོ་རེད། ང་ཚོ་འདི་ཁྱོན་ནས་དོ་སྣང་སྤྲད་ཀྱི་མི་འདུག་ད། ཆོས་ཉམས་ལེན་བྱེད་སྟངས་ཤེས་ཀྱི་མི་འདུག་མང་པོ་ཞིག་ཆོས་ཉམས་ལེན་གཏིང་མ་དེ་རེད་ད། དངོས་གནས་ཀྱི་ཆོས་ཉམས་ལེན་བྱེད་ཀྱི་ཡིན་ལབ་ཡ་འདི་ལ་ཉམས་ལེན་ཡག་པོ་ཡོང་ཡ་དེ་དྲན་ཤེས་དགོས་རེད། དེ་ཡིན་ཙང་སྤྱོད་འཇུག་ནང་ལ་ལེའུ་དང་པོ་གཉིས་པ་དེ་གསུངས་ཚར་བའི་གཞུག་གུ་ལ་གསུམ་པ་ག་ད་ལེའུ་དང་པོ་གཉིས་པ་གསུམ་པ་གསུངས་ཚར་བའི་གཞུག་གུ་ལ་བཞི་པ་ཤེས་བཞིན་གྱི་བག་ཡོད་ཀྱི་ལེའུ། ལྔ་པ་ཤེས་བཞིན་གྱི་ལེའུ་གལ་ཆེན་པོ་བྱས་ནས་གསུང་ཡ་གི་རྒྱུ་མཚན་འདི་རེད། འདི་གཉིས་མེད་ན། འོག་གི་ཉམས་ལེན་དེ་ཚོ་ཡོང་ཡ་ཡོད་མ་རེད། ཕར་ཕྱིན་དྲུག་ཟེར་མཁན་འདྲ་བོ་དེ་ཚོ་ཡོང་ཡ་ག་རེ་ཡོད་མ་རེད། དེ་ཡིན་པ་ཡིན་ཙང་དེ། དྲན་ཤེས་བག་ཡོད། དྲན་ཤེས་སུ་སྤྱོད་འཇུག་ལེའུ། ཨ་ནི་ལྔ་པ་ནས་གསུངས་པའི་ཤེས་བཞིན་ག་ད་སྤྱོད་འཇུག་ནས་གསུངས་པའི་ཤེས་བཞིན་གྱི་ལེའུ་འདུག་བ། དེ་ཚོ་ནང་ལ་དེ་སྐོར་ཞིབ་པོ་གསུངས་ཡོད། བག་ཡོད་ཟེར་ཡ་དེ་ཚོ་བྲིས་ཏེ་བག་ཡོད་ལེའུ་ནང་ལ་ཞིབ་པོ་གསུངས་འདུག་བ། ཇི་ལྟ་བུ་དེ་ཚོ། རྟག་ཏུ་དྲན་ཤེས་བག་ཡོད་ཀྱི་སྒོ་ནས། དེ་ཉམས་ལེན་གྱི་གཞི་རྟེན་རེད་ད། ཉམས་ལེན་གྱི་གཞི་རྟེན་འདིའི་ཐོག་ནས་འགྲོ། དྲན་ཤེས་བག་ཡོད་དེ་ག་དུས་ཡིན་ནའི་དགོས། དེའི་སྒོ་ནས་ད་ག་རེ་བྱེད་དགོས་རེད། ལུས་ངག་ཡིད་གསུམ་ལ་བརྟག་བ་འུ་ར་ཏོ་བཏགས་ག་ཟེར་བརྟག་ཟེར་དུས་བརྟག་དཔྱད་བྱེད་པ་ད། ལུས་ཀྱིས་དགེ་བ་བྱེད་ཀྱི་འདུག་སྡིག་པ་བྱེད་ཀྱི་འདུག་ངག་གིས་དགེ་བ་བྱེད་ཀྱི་འདུག་སྡིག་པ་བྱེད་ཀྱི་འདུག་ཡིད་ཀྱིས་དགེ་བ་བྱེད་ཀྱི་འདུག་སྡིག་པ་བྱེད་ཀྱི་འདུག་བརྟག་དཔྱད་ཡག་པོ་བྱེད་པ་ད། དེ་ཡིན་ཙང་ལུས་ངག་ཡིད་གསུམ་ལ་བརྟགས་ཏེ། ད་བརྟག་དཔྱད་བྱེད་པའི་སྐབས་ལ་རང་ཉིད་བསླབ་པ་གསུམ་ལས། ག་ས་བསླབ་པ་གསུམ་མམ་ འཕགས་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་བྱ། ད་དེ་རེད་དོ། ང་ཚོ་གི་ལམ་བདེན་ཉམས་ལེན་བྱས་ཏེ་དེ་རེད་དོ་རྡོག་རྡོག་རེད་སོང་ཨ། མ་བརྗེད་ཨ། དྲན་ཤེས་བག་ཡོད་ཀྱི་སྒོ་ནས་རང་གི་ལུས་ངག་ཡིད་གསུམ་ལ་བརྟགས་ནས། བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་ཏག་ཏག་བྱེད་ཀྱི་འདུག་མི་འདུག་ད་གསལ་པོ་བལྟ། དེ་ཉམས་ལེན་བྱེད་དགོས། ད་འདི་ལ་འདི་འདུག་བྱ་བ་སྟེ་དེ་ཡང་། དང་པོ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ནི་བསླབ་པ་སྟེ། ལུས་ཀྱི་སྒོ་ནས་ཡང་དག་པའི་ལས་ཀྱི་མཐའ་དང་ཟེར་དུས་ད་ལུས་ཀྱི་སྒོ་ནས་སྡིག་པ་སྤང་དགེ་བ་སྒྲུབ་པ། དགེ་བའི་ལས། ལུས་ཀྱི་ལས། ཡང་དག་པའི་ལས་ཀྱི་མཐའ་དང་། ངག་གི་སྒོ་ནས་ཡང་དག་པའི་ངག་འཚོ་བའི་སྒོ་ནས་འཚོ་བ་ལོངས་སྤྱོད། བཟའ་བཏུང་ལོངས་སྤྱོད། འཚོ་བའི་སྒོ་ནས་ཡང་དག་པའི་འཚོ་བ་བཅས་གསུམ་ལ་གནས་སམ་མི་གནས། འོ་དེ་རེད། དེ་སྤེན་ཚེ་ཡི་རྟགས་ཀྱང་། འདུག་བརྟག་དཔྱད་བྱེད་པ་ད། དངོས་གནས་ཉམས་ལེན་བྱེད་ཀྱི་ཡིན་ཟེར་མཁན་དེ་དེ་འདྲ་ཅིག་གོ། དྲན་ཤེས་བག་ཡོད་བསྟེན་པའི་ཐོག་ནས་ལུས་ངག་ཡིད་གསུམ། འོ་དེ་འདྲའི་གི་ཐོག་ནས་བརྟག་དཔྱད་མ་བྱས་ནས། འོ་ད་ལུས་ཀྱི་ཐོག་ནས་ཡང་དག་པའི་ལས་ཀྱི་མཐའ། མཐའ་དེ་ལ་གནས་ཀྱི་འདུག་མི་འདུག་ངག་གི་སྒོ་ནས་ཡང་དག་པའི་ངག་ལ་གནས་ཀྱི་འདུག་མི་འདུག་ཡིད་ཀྱི་སྒོ་ནས་ཡང་དག་པའི་ག་ཚོད་འཚོ་བའི་སྒོ་ནས་ཡང་དག་པའི་འཚོ་བ་ལ་གནས་ཀྱི་འདུག་མི་འདུག་འདུག་མ་བརྟག་དཔྱད་བྱེད་དགོས་འདུག་བ། དེ་ཟེར་དུས། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་གྱི་ཉམས་ལེན་དེ་དེ་ནང་ལ་ཚང་ཚར་རེད། ལོགས་ཀ་བྱེད་དགོས་མ་རེད། ད་ག་རང་རེད། ད་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ་སླེབས་ཡོད་ཙང་འདི་ལ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་འགྲོ་དགོས་རེད་བ། ད་དེ་ཟེར་ཡ། གཉིས་པ། ཏིང་ངེ་འཛིན་གྱི་བསླབ་པ་སྟེ། རང་གི་སེམས་དེ་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་གཉིས་ཀྱི་སྒོ་ནས་བསླབ་པ་ཏིང་ངེ་འཛིན་ལ་གནས་སམ་མི་གནས་དེ་ལྟ། སོ་སོ་གི་སེམས་དེ་ཏག་ཏག་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་གནས་པ་དེ་ཏག་ཏག་ཅིག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སེམས་འདི་དཔེ་རྣམ་གཡེང་གང་བྱུང་མང་བྱུང་བཏང་གི་འདུག་པས། སེམས་འདི་དཔེ་བྱིང་འགྲོ་གི་འདུག་པས། དཔེ་ཡག་པོ་བལྟས་ནས། དེ་ནི་སེམས་འདི་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་གནས་ཀྱི་མེད་ན་གནས་པར་བྱས། གནས་པ་དེ་ཡང་མུ་མཐུད་ནས་རྒྱུན་མཐུད་འདུག་བྱས་ནས་འགྲོ་དགོས་འདུག་བ། ད་དེ་ནས་གསུམ་པ། ཤེས་རབ་ཀྱི་བསླབ་པ་སྟེ། རང་གི་སེམས་དེ་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་གཉིས་ཀྱི་སྒོ་ནས་བསླབ་པ་ཤེས་རབ་ལ་གནས་སམ་མི་གནས། འོ་དེ་ལྟ། ད་ཡང་སོ་སོའི་སེམས་ལ་མར་བརྟག་དཔྱད་བྱས་ནས་སོ་སོའི་སེམས་ཀྱི་ཐོག་ནས་སེམས་ཀྱི་ལྟ་སྟངས་དེ་ཡང་དག་པའི་ལྟ་བ་འདི་སྒང་ལ་འགྲོ་གི་འདུག་ལོག་པའི་ལྟ་བ་ལ་འགྲོ་གི་འདུག་སེམས་ཀྱི་ཐོག་ནས་ཅི་དང་ཅི་འདི་རེད་འདི་རེད་ཟེར་ནས་ཤེས་ཡག་དེ་རྟོགས་ཡག་ཤེས་ཡག་དེ་ཡང་དག་པའི་གི་དོན་རྟོགས་པར་བྱེད་ཀྱི་འདུག་ལོག་པ་ཅིག་རྟོགས་པར་བྱེད་ཀྱི་འདུག་དོ་སྣང་སྤྲད་དགོས་རེད་བ། འདུག་སེ་བྱས་ཡོང་དུས་ཨོ་ད་དེ་ནོར་འཁྲུལ་གསུང་གི་འདུག་ན་ད་དེ་དཔེ་ནོར་ཤག་ངས་འདི་རྒྱུན་ནས་བྱེད་ཀྱི་མི་འདུག་ཟེར་ནས་ཧ་གོ་སོང་ན་ལམ་སང་སོ་སོའི་ངོས་ནས་རང་གི་སེམས་དེ་ཤེས་རབ་དེ་གང་ལྟར་རང་གི་སེམས་ཀྱི་ཐོག་ནས་ལྟ་སྟངས་དེ་ཡང་དག་པའི་ལྟ་བ་ལ་གནས། རང་གི་ཤེས་རབ་དེ་ཡང་ཡང་དག་པའི་དོན་ཤེས་ཡག་སྒང་ལ་ཕར་འཇུག་འདུག་སེ་བཏང་དགོས། དོན་གནས་མི་གནས། དེ་ནས་ཡང་རང་གི་སྒོ་གསུམ་བསླབ་པ་གསུམ་ལ་གནས་ཀྱང་དེ་ལ་བརྩོན་འགྲུས་བརྟན་པོས་གནས་སམ་མི་གནས་ཞེས་བརྟགས་ལ། མི་གནས་ན་གནས་པར་བརྩོན་ཞིང་གནས་ན་དགའ་བ་བསྒོམས་ཏེ་རྟག་སྦྱོར་གྱི་བརྩོན་འགྲུས་བསྟེན་ཏེ་རྟག་སྦྱོར་དང་དུས་རྟག་ཏུ་ཨ་ནི་ཨ་ནི་གཅིག་གི་འབད་བརྩོན་བསྟེན་ཏེ་ཡང་རྟག་སྦྱོར་གྱི་བརྩོན་འགྲུས་བསྟེན་ཏེ་ཉམས་ལེན་ལ་བརྩོན་པར་བྱ་བའོ། དེ་སྤེན་ཚེ་རྟགས་སྐྱོན་ཨ། ཡ། ད་ཉམས་ལེན་བྱེད་སྟངས་ཏོག་ཏོག་དེ་ངས་འདུག་སེ་ལབ་པ་རེད། ད་ད་ལྟ་དུས་ཚོད་དེ་ཟིན་བཞག་ངལ་གསོ་ཅིག་བརྒྱབ་དེ་པ་རུ་དེ་ཁྱེད་རང་ཚོ་གསོལ་ཇ་བྱ་དེ་ན་དེ་ནས་ཡར་སླེབས་ནས་དེ་ནས་ཏོག་ཙམ་ང་ཚོ་སྒོམ་གྱི་ཡིན་ད་རེད་བ།